བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་ཁོ་ཚོས་ཆོས་ཞུ་བ་བྱིན་རླབས་ཞུ་ཡ་རེད། Don't push forward. None of you to push forward, okay? No one is to push forward. Please make sure you don't push forward, okay? དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་ འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། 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 གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་ པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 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 Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Ekadā dhammarājāpi gelaññenābhipīḷito cundattherena taññeva bhaṇāpetvāna sādaraṃ sammoditvā ca ābādhā tamhā vuṭṭhāsi ṭhānaso. Etena saccavajjena sotthi te hotu sabbadā. Pahīnā te ca ābādhā tiṇṇannampi mahesinaṃ maggāhatakilesā va pattānuppattidhammataṃ. Etena saccavajjena sotthi te hotu sabbadā. Sutra Hati Penyempurnaan Kebijaksanaan. Penuh hormat saya sembah Sang Triratna. Demikian telah saya dengar, suatu saat Sang Buddha sedang berada di Rajagriha, di Gunung Puncak Nasar, bersama dengan serombongan besar biksu-biksu dan bodhisattva-bodhisattva. Pada saat itu, perhatian Sang Buddha sedang terpusat pada konsentrasi yang menyelidiki semua fenomena dalam jumlah tak terbatas yang disebut pencerahan yang mendalam. Pada saat itu juga Yang Mulia Bhagawan Avalokitesvara, Bodhisattva, Mahasattva, sedang mengamati secara seksama praktek penyempurnaan kebijaksanaan yang mendalam, serta mengamati secara sempurna kosongnya kelima skandha dari keberadaan yang sejati. Kemudian, berkat inspirasi dari Sang Buddha, Yang Terhormat Sariputra berkata kepada Yang Mulia Bhagawan Avalokitesvara, Bodhisattva, Mahasattva, bagaimana seharusnya seorang putra dari silsilah baik berlatih bila ia ingin menjalankan praktek penyempurnaan kebijaksanaan yang mendalam. Lalu Yang Mulia Bhagawan Avalokitesvara, Bodhisattva, Mahasattva menjawab, Sariputra, siapapun putra atau putri dari silsilah baik yang ingin menjalankan praktek penyempurnaan kebijaksanaan yang mendalam, seharusnya mengamati secara sempurna demikian. Lihatlah secara sempurna dan tepat kosongnya kelima skandha dari keberadaan yang sejati. Bentuk adalah kesunyataan, kesunyataan adalah bentuk. Kesunyataan tidak lain dari bentuk, dan bentuk tidak lain dari kesunyataan. Demikian pula halnya perasaan, kemampuan membeda-bedakan, faktor-faktor pembentuk, dan kesadaran adalah sunya. Sariputra, demikianlah semua fenomena sunya, tanpa ciri, tidak diproduksi dan tidak berakhir, tidak bernoda dan tidak dibersihkan dari noda, tidak berkurang dan tidak bertambah. Oleh karena itu, Sariputra, di dalam kesunyataan tiada bentuk, tiada perasaan, tiada kemampuan membeda-bedakan, tiada faktor-faktor pembentuk, tiada kesadaran, tiada mata, tiada hidung, tiada telinga, tiada lidah, tiada tubuh, tiada batin, tiada rupa, tiada suara, tiada bau, tiada rasa, tiada yang disentuh, tiada fenomena, tiada unsur mata dan sebagainya, hingga tiada unsur batin, dan juga tiada unsur kesadaran mental, tiada ketidaktahuan dan tiada berakhir ketidaktahuan dan sebagainya, hingga tiada proses penuaan serta kematian, dan tiada berakhirnya proses penuaan serta kematian. Begitu pula tiada duka, tiada penyebab duka, tiada akhir duka maupun jalan benar, tiada kebijaksanaan yang arya, tiada pencapaian maupun bukan pencapaian. Maka, Sariputra, karena tiada pencapaian, para bodhisattva mengandalkan dan memusatkan diri dalam penyempurnaan kebijaksanaan, dan dalam batin mereka tiada gangguan maupun ketakutan. Dengan mengatasi pandangan-pandangan yang sesat, mereka mencapai keadaan tanpa duka. Semua Buddha dari ketiga kurun waktu, dengan mengandalkan penyempurnaan kebijaksanaan, telah mewujudkan keadaan yang tidak terlampaui, pencerahan yang sempurna dan lengkap. Oleh karena itu, mantra penyempurnaan kebijaksanaan adalah mantra pengetahuan agung, mantra yang tak tertandingi, mantra yang tiada taranya, mantra yang sepenuhnya mententeramkan semua derita secara tuntas. Karena mantra tersebut tidak palsu, ia dikenal sebagai kebenaran. Mantra penyempurnaan kebijaksanaan dikumandangkan. Tathāgate gate, paragate, parasamgate bodhi soha. Sariputra, demikianlah seorang bodhisattva mahasattva seharusnya berlatih dalam penyempurnaan kebijaksanaan yang mendalam. Kemudian Sang Buddha bangkit dari konsentrasinya dan memuji Yang Mulia Bhagawan Avalokitesvara, Bodhisattva Mahasattva, sambil bersabda, "Penjelasan yang baik, penjelasan yang baik. Oh Putra Sisila, memang demikian Putra Sisila. Demikianlah seharusnya penyempurnaan kebijaksanaan yang mendalam dipraktekkan, dan para tathagata akan bermuditacita." Ketika Sang Buddha bersabda demikian, Yang Mulia Bhagawan Avalokitesvara, Bodhisattva Mahasattva, dan seluruh perkumpulan para siswa maupun para makhluk duniawi, para dewa, manusia, asura, dan gandharva bergembira dan memuji sabda Sang Buddha. Demikian Sutra Mula Hati Penyempurnaan Kebijaksanaan telah selesai. བྱས་ན་འདི་སྟོན་ནས། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། A present from Wu Tai San from Wellington. Oh, right. Okay, okay. Thank you. May this be a small cause for you to visit Tibet and Wu Tai San very soon. May this create a small cause for you to visit Tibet and Wu Tai San very soon. Okay. ད་ད་རེས་ད་ཉི་མ་ཐ་མ་དེ་བྱས། དེ་རིང་ང་འདི་དྲན་སོང་། སེམས་བསྐྱེད་ཞིག་གཏོང་མི་འགྲོ་བསམ་དྲན་སོང་། མཇུག་ཏུ་དགེ་བ་སེམས་བསྐྱེད་ཞིག་བྱས། ཨ་ནི། དེའི་སྔོན་ལ་ཡ་ལམ་གཙོ་ཅིག་བཤད་ན་བསམ་དྲན་སོང་། རྒྱུ་མཚན་འདི་འདི་ཀླུ་སྒྲུབ་ཀྱི་གསུང་འདི་ཚོ་གྲས་འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ག། ད་དེ་ཚོ་ལག་ལེན་ལ་ཡ་ཚུར་བྲིས་ཡོང་དུས་ཕ་གི་ག་སོག་རེད། ཕ་གི་རྡོག་འདྲིལ་པོ་ཅིག། ད་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཇོ་བོ་རྗེ་ལྷ་གཅིག་འདུས་པ་མགར་ཕེབས་ནས་ལམ་སྒྲོན་མཛད་པ་རེད། འབྲོམ་སྟོན་ཆོས་ཀྱི་རྒྱལ་པོའི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་འགྲེལ་བ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཞེས་ནས་གསུངས་འདུག་ག། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་བ་དེའི་ནང་ནས་དོན་དག་དེ་ཚོ་སྙིང་པོ་ཚུར་བསྡུས་ཡོང་དུས། ཕྱི་མ་མངོན་མཐོ་སྒྲུབ་ཡག། དེ་ནས་ངེས་ལེགས་སྒྲུབ་ཡག། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་བྱས་ནས་དོན་ཚན་གསུམ་ལ་ཕྱེ་ནས། ད་དེ་ལ་ཡང་ཨེ་ནི་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་འདུག་བྱས་ནས་གོ་རིམ་བསྒྲིགས་བྱས་གསུངས་འདུག་ག། ཨེ་ནི་བྱང་ཆུབ་སེམས། ད་ང་རང་ཚོ་འདྲ་བོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གྱི་ཨེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ། ཨེ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་འདུག་བྱས་ནས་ད་འགྲོ་སྟངས་ཅིག་རེད། ས་ད་རྗེ་རིན་པོ་ཆེ་གིས་ཨེ་ནི་མི་བཀའ་གདམས་གོང་མ་ཚོས་པའི་ཤ་ར་བའི་ལམ་རིམ་ལ་སོགས་པ་ལམ་རིམ་མང་པོ་ཅིག་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་གིས་ཨེ་ནི་ལམ་རིམ་ཆེན་མོ། ཨེ་ནི་ལམ་རིམ་འབྲིང་པོ། ཨེ་ནི་ལམ་རིམ་ཆུང་ངུ་ཟེར་ནས་ད་ལམ་རིམ་བསྡུས་དོན། ཨེ་ནི་སྨོན་ལམ་གྱི་ཚུལ་དུ་ཉམས་མགུར་གྱི་ཚུལ་དུ་མཛད་བཞག་པའི་ལམ་རིམ་བསྡུས་དོན་ཟེར་ནས་འོ་འདུག་སེ་ཡོད་རེད། ད་ཨེ་ནི་རྗེ་རིན་པོ་ཆེ་གིས་ཐུན་མོང་མ་ཡིན་པ་ཅིག་གི་མར་ཁྲིད་སྟངས་ཅིག་གིས་ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ་གསུངས་བཞག་པ་ཅིག་གིས་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ད་དེ། ཉུང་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 བྱས། ཨ་ནི་ཁོ་ཉིན་རེ་བཞིན་དུ་མར་བཤད་སྒོམ་བྱས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། བྱས་ཙང་འོ་དེ་བཤད་དགོས་བསམ་དྲན་པ་རེད། ད་ངས་ལ་ཁ་སང་བཤད་པའི་འཕྲོ་དེ། ཁ་སང་ཡིག་དེ་ཆད་སོང་། ཁ་སང་ངས་བྱས་རེད། ག་རེ། ཨ་ལེ། ག་ས་ག་རེ། ཁོ་རང་ངས་འདི་ཚང་མ་འདི་མ་རིག་པ་ཟེར་དེ་མ་གཞི་ནས་ཡིན་བསམ་དྲན་བྱུང་། སེམས་བྱུང་དག་གིས་ཆོས་གཙང་པོ་དང་བཅས་རང་། ཨ་ལེ་དེ་ཆོས་སྤྱོད་དུ་རུ། དེ་འགོ། ག་ཚོད། ཕུང་པོ་ཁམས་དང་སྐྱེ་མཆེད་གོ་ཏོ། དང་པོ་གང་དེ་ནི་རེད། སེམས་བྱུང་དག་གིས་ཟེར། བྱང་ཆུབ་སེམས་དཔའ་ནི་འདི་ནི། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། འདི་ག་ཚོད་ལབ་ཡིན། འདི་འོག་ནས་མ་ལབ། སེམས་བྱུང་དག་གིས་ཤེས། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས་ཟེར་དེ་ནི་མ། འདི་ག་ཚོད་ལབ་ཞིག་དྲན་གི། ད་ཁྱད་ཀྱི་མི་འདུག་སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་ཚད་མེད་ཞེས་ཟེར་ནི། གང་ལྟར་ཡིན་ནི། མུ་སྟེགས་པའི་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཏུ་ལྟ་བ་དང་གཅིག་ད་ག་ནང་བཞིན་གྱི་ཨེ་ནི་རང་སྤྱིའི་དོན་སྨྲ་དེ་གཉིས་ཀྱི་རང་སྤྱིའི་མཚན་ཉིད་དེ་འདྲ་ཞིག་གསུངས་བཞག་དེ་གཉིས། དེ་ནས་སེམས་ཙམ་པས་ཨེ་ནི་ཤེས་པ་བདེན་གྲུབ་ཏུ་འདོད་འདོད་པ་དང་གསུམ། འོ་ད་དེའི་དེ་མ་ཁོ་རང་བཀག་ཡོང་གི་ཡོད་རེད། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱི། བྱང་ཆུབ་སེམས་དེ་རྟག་ཏུ་བསྒོམ། མུ་སྟེགས་ཅན་གྱིས་གང་བརྟགས་པ། བདག་དེ་རིགས་པས་རྣམ་དཔྱད་ན། ཕུང་རྣམས་ཀུན་གྱི་ནང་རྣམས་ནི། ཨོ། རིན་པོ་ཆེ་གསོལ་ཇ་བཞེས་ཤིག་གསོལ་ཇ་བཞེས་ཚར་བས། ཨོ། ཡ། ཕུང་པོ་རྣམས་ཀྱི་ནང་རྣམས་ནི། གང་ཞིག་ནས་ཀྱང་རྙེད་མ་ཡིན། ཕུང་རྣམས་ཡོད་ཀྱི་དེ་རྟག་མིན། དེ་ཡང་བདག་གི་ངོ་བོ་མིན། གང་ཡང་རྟག་དང་མི་རྟག་གཉིས། རྟེན་དང་བརྟེན་པའི་དངོས་པོ་མེད། བདག་ཅེས་བྱ་དེ་ཡོད་མིན་ན། བྱེད་པོ་ཞེས་བྱ་ག་ལ་རྟག། ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྤྱོད་པ་འཇུག། གང་ཕྱིར་རྟག་པ་དོན་བྱེད་པ། རིམ་དང་ཅིག་ཅར་གྱིས་མིན་པ། དེ་ཕྱིར་ཕྱི་རོལ་ནང་དུ་ནི། རྟག་པའི་དངོས་པོ། རྟག་པའི་དངོས་དེ་མེད་པ་ཉིད། ད་མུ་སྟེགས་པའི་འདོད་པ་བཀག་དེ་བྱས། གལ་ཏེ་ནུས་ན་ཅི་སྟེ་མེད། དེ་ནི་ཅིག་ཅར་དངོས་གཅིག་འགྱུར། གང་ཞིག་དངོས་གཞན་ལ་ལྟོས་ལ། དེ་ནི་རྟག་དང་ནུས་ལྡན་མིན། གལ་ཏེ་དངོས་ནི་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། གང་ཕྱིར་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད། བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། འཕེན་པར་བྱེད་པ་རྣམས་ཀྱིས་ནི། འཕེན་པར་བྱེད་པ་རྣམས་ཀྱིས་ནི། གཟུགས་དང་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་དག་ཉན་ཐོས་རྣམས་ལ་གསུངས་ཟེར། ཨ་ནི། འདི་ག་ཚོད་ཆད་པ་བཤད་ད་ག་པ་རེད། མ་རིག་པ་ཟད་དོ་བཤད་དོ་དེ། སེམས་ཙམ་པ་ལ་གནས་ནས་འདི་བཤད་དེ་འདུག་བྱས། རྣམ་ཤེས་བདག་མེད་ངོ་བོ་དེ། སྟོང་པ་མཁའ་དང་མཚུངས་པར་མཁྱེན། དེ་ཕྱིར་ཆོས་རྣམས་ཀུན་གྱི་གཞི། ཁ་ས་ད་དེ། འོ་དེ་མ་རིག་ནས་ཙམ་འདི་མ་རེད་པས། རེད་པ། མཚམས་འདི་རེད་པ། མ་རིག་ནས་ཙམ་དགའ་བ་ཡིས། རྟེན་འབྲེལ་ཡན་ལག་12་ཟེར་ཏེ། དེ་སྐྱབས་སུ་བཅོམ་ལྡན་འདས་རང་ཉིད། རྒྱལ་པོ་ཨུ་ཏྲ་ཡ་ན་ཅིག་ད་ལོ་རྒྱུས་ཅིག་ཡོད་རེད། གང་ལྟར་ཡང་ཉིད་འདུལ་བའི་ནང་ལ་འདུལ་བ་མདོ་རྩ་བའི་ནང་ལ་འདུག་ག། གཙུག་ལག་ཁང་གི་སྒོ་མཆོར་ལ་ཡ། སྲིད་པ་འཁོར་ལོ་ཆ་ལྔ་པ་དེ་བྲིས་ཤོག་ཟེར་ནས། དེ་འདྲ་གསུངས་གནང་འདུག་ག། ང་ད་དེ་རེད། མ་རིག་ནས་ཙམ་དགའ་བ་ཡིས། མཐར་ཐུག་ཡན་ལག་12་ཀྱི། རྟེན་ནས་འབྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་བྱས་ནས། ག་ད་ངོ་བོ་ཉིད་ཀྱིས་ང་རང་ཚོ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་བྱས་ནས། བྱས་ནས་ད་དེ་ཨ་ནི་ཆད་ལྟ་རེད་བ་ཟེར། ད་མངོན་སུམ་ལ་བསྙོན་གྱི་འདུག་ག་བྱས་ནས་ལབ་ཡོང་དུས། ཨ་ནི་ཁོ་བོ་རྨི་ལམ་སྒྱུ་འདྲར་འདོད་བྱས་ནས། ཨ་ནི་དབུ་མ་པས་ད་ཀླུ་སྒྲུབ་ཀྱི་དགོངས་པ། ཨ་ནི་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ། ཨ་ནི་དེ་འབུམ་དང་ཉི་ཁྲི་དང་དེ་ཚོའི་ནང་ལ་ཡོད་རེད། དེ་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་མང་གསུངས་ནས་གཞུག་གུ་དེ་སྡོམ་རེ་སྐྱོན་ཡོང་དུས། དེ་དག་ཀྱང་མིང་ཙམ་བརྡ་ཙམ་བྱས་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཆོས་འདི་ཐམས་ཅད་ཨ་ནི་བཏགས་དོན་བཙལ་ན། ང་རང་ཚོ་བློ་ལ་ཡ་སྣང་བ་ནང་བཞིན་ཅིག་གི་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་པ་ཞིག་བྱས། འོ་དེ་འདྲ་རེད། དེ་ཆད་ལྟ་བ་རེད་ལབ་དུས་ཨ་ནི། དབུ་མ་པའི་ལུགས་ཀྱི་ཐ་སྙད་ཀྱི་འཁོར་བ་དང་མྱང་འདས། འོ་ཨ་ནི་བདེན་བཞིའི་རྣམ་གཞག་འདི་ཡི་ཚང་མ་ལ་དཔྱིས་ཕྱིན་པ་ང་ཚོས་འདོད་ཀྱི་རེད། བྱས་ནས་ད་དེ་མ་རིག་ནས་ཙམ་དགའ་བ་ཡིས། མཐར་ཐུག་ཡན་ལག་12་ཀྱི། རྟེན་ནས་འབྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། ཡན་ལག་12་འཁོར་ལོ་འདི། སྲིད་པའི་ལམ་དུ་འཁོར་བ་སྟེ། དེ་ལས་ཤིན་ཏུ་སེམས་ཅན་གང་། ལས་འབྲས་སྤྱོད་པར་འདོད་པ་མེད། ཇི་ལྟར་མེ་ལོང་ལ་བརྟེན་ནས། བཞིན་གྱི་དཀྱིལ་འཁོར་སྣང་གྱུར་པ། དེ་ནི་དེར་འཕོ་མ་ཡིན་ཞིང་། དེ་མེད་པ་ཡང་དེ་ཡོད་མིན། དེ་བཞིན་ཕུང་པོ་ཉིང་མཚམས་སྦྱོར། སྲིད་པ་གཞན་དུ་སྐྱེ་བ་དང་། འཕོ་བ་མེད་པར་མཁས་རྣམས་ཀྱིས། རྟག་ཏུ་ངེས་པར་བྱ་བ་ཡིན། མདོར་ན་སྟོང་པའི་ཆོས་རྣམས་ལ། ཆོས་རྣམས་སྟོང་པ་སྐྱེ་བར་འགྱུར། ད་གང་ལྟར་པའི་སྣང་ཞེན་སྲིད་པའི་ཆོས། བྱ་བྱེད་ལས་གསུམ། རྒྱུ་དང་འབྲས་བུ་གང་དང་གང་ཡིན་ནའི་ཚང་མ་ལོ། ད་ བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས། རེད་བ། རྒྱུགས་སུ་ལབ་དུས་རང་མཚན་པ་རུ་ཅིག་འབྲས་བུ་ཟེར་ནས་རང་མཚན་པ་རུ་བསམ་དགོས་འདུག་ཡག་པོ་བསམ་བློ་བཏང་པ་ཡིན་ན། འབྲས་བུ་མ་གྲུབ་བར་དུ་རྒྱུ་ཕན་འདོགས་བྱེད་བཤད་ཐུབ་ཀྱི་མི་འདུག་བ། ཕན་གདགས་བྱ་ཅིག་ཡོད་ནི་ཕན་འདོགས་བྱེད་ཞེས་ཡོད་རེད་བ། ཕན་གདགས་བྱ་ལ་བརྟེན་ནས་ཕན་འདོགས་བྱེད། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོ་ཕ་གི་ཨེ་ནི་ཕན་ཚུན་ལྟོས་ནས་གྲུབ་བསྡད་པའི་ས་རེད་འདུག་ཨེ་ནི་བྱེད་པ་པོ་དང་བྱ་བ་དང་བྱ་བའི་ཡུལ། བྱ་བའི་ལས་སམ་བྱ་བའི་ཡུལ་ཟེར་ལབ་དུས་འདི་ཡི་འདི་ཕན་ཚུན་བརྟེན་ནས་བཞག་ཡ་མ་གཏོགས། བྱེད་པ་པོ་དང་མ་འབྲེལ་བའི་བྱ་བ་ཡོད་མ་རེད། བྱ་བ་དང་མ་འབྲེལ་བའི་བྱེད་པ་པོ་ཡོད་མ་རེད། ཚང་མ་ལོ་ཕན་ཚུན་ལྟོས་ནས་བཞག་ཐུབ་ས་རེད་འདུག་ས་དེ་འདྲ་ཡིན་དུས་ཙང་ནས། འོ་དེ། མདོར་ན་སྟོང་པའི་ཆོས་རྣམས་ལ། ཆོས་རྣམས་སྟོང་པ་སྐྱེ་བར་འགྱུར། བྱེད་པོ་ལས་འབྲས་ལོངས་སྤྱོད་པ། ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། ཇི་ལྟར་རྔ་ཡི་སྒྲ་དང་ནི། དེ་བཞིན་མྱུ་གུ་ཚོགས་པས་སྐྱེད། ཕྱི་ཡི་རྟེན་ཅིང་འབྲེལ་འབྱུང་བ། རྨི་ལམ་སྒྱུ་མ་མཐོང་མཚུངས་འདོད། དེ་ནང་གི་རྟེན་འབྲེལ། མ་རིག་པ་ནས་བཟུང་བ་ཅིག་རྒ་ཤི་བར་གྱི་ཁོ་རང་རྒྱུ་འབྲས། རྟེན་འབྲེལ་སྔ་མ་སྔ་མ་སྔོན་དུ་སོང་ནས་ཕྱི་མ་ཕྱི་མ་འགྲུབ་བསྡད་ཡ་བྱས་ནས། འོ་དེ་ཡི་དེ་ཨ་ནི་ཁོ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད་ལ། འོ་ད་དེ་ཡི་དེ་གང་ལྟར་ཕན་ཚུན་ལྟོས་ནས་ཡོང་བསྡད་པ་ས་ཞིག་ཆགས་ཡོད་ཆགས་བསྡད་ཀྱི་འདུག་ག་ཕྱི་ཡི་རྟེན་ཅིང་འབྲེལ་འབྱུང་བ། རྨི་ལམ་སྒྱུ་མ་མཐོང་མཚུངས་འདོད། ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འགལ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། ཆོས་རྣམས་ཀྱི་ནི་སྐྱེ་བ་མེད། སྟོང་ཉིད་ཡིན་པར་རབ་ཏུ་བཤད། མདོར་ན་ཕུང་པོ་ལྔ་རྣམས་ནི། ཆོས་ཀུན་ཞེས་ནི་བཤད་པ་ཡིན། ད་ཆོས་ཀུན་འདུས་བྱས་ཀྱི་ཆོས་གསུང་དགོས་ཡོད་ན། དེ་ཉིད་ཇི་བཞིན་བཤད་པས་ན། ཀུན་རྫོབ་རྒྱུན་ནི་ཆད་མི་འགྱུར། ད་དེ་ནས་ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། ས་དེ་ཉིད་ངོ་བོ་གཅིག་ཏུ་བཤད་ཀྱི་འདུག་བ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་བཤད། ས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་གཞི་ཆོས་ཅན་ཞིག་ཁོ་ཡིན་ལུགས་འདི་ག་ནས་ནི་དེའི་ཆོས་ཉིད་ཟེར་བཤད་ཀྱི་ཡོད་རེད་བ། ཆོས་ཅན་མེད་ན་ཆོས་ཉིད་ཡོང་མ་རེད་བ། ཆོས་ཅན་ཟེར་ལབ་ཡ་ཁོ་ཡང་ཆོས་ཉིད་དང་ལྟོས་ནས་ཆོས་ཅན་ཟེར་ལབ་ཡ་ཅིག་ཆགས་ཡོང་གི་འདུག་བ། སྟོང་པ་ཁོ་ན་ཀུན་རྫོབ་ཡིན། འོ་དེ་ཉིད་དམིགས་པ་མ་ཡིན་ཏེ། ཁ་སང་ཅི་ཟེར་ཡ་དེ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་ཟེར་བསྡད་ཡ་དེ། ཀུན་རྫོབ་སྟོང་པ་ཉིད་དུ། སྟོང་པ་ཁོ་ན་ཀུན་རྫོབ་མིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་བདག་བཞིན་ནོ། ཨེ་ནི། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བྱས་ནས། ཁོ་ཡིན་ལུགས་དཔྱད་མཁན་གྱི་བློས་འདུག་བཙལ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་། ད་མ་བརྟགས་མ་དཔྱད་པའི་བློས་འདུག་བཤད་ཡིན་དུས་ཙང་ནས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་འདི་བཤད་ཡོང་ཡ་ཅིག་ད། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་ཇི་བཞིན་ནོ། ཀུན་རྫོབ་ཉོན་མོངས་ལས་ལས་བྱུང་། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་རྣམས་ཀྱིས་བསགས། བག་ཆགས་བྲལ་ན་བདེ་བ་སྟེ། བདེ་བའི་སེམས་ནི་ཞི་བ་ཉིད། སེམས་ཞི་བ་ནི་རྨོངས་མི་འགྱུར། རྨོངས་མེད་དེ་ཉིད་རྟོགས་པ་སྟེ། དེ་ཉིད་རྟོགས་པས་གྲོལ་ཐོབ་འགྱུར། ད་རྣམ་གྲངས་དེ་ཉིད་བཞིན་དང་ཡང་དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དེ་ཉིད་དང་། སྟོང་ཉིད་དུ་ཡང་བཤད་པ་ཡིན། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པ་གཏན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་ནང་ནས། རྨོངས་པ་དེ་དག་འཁོར་བར་འགྱུར། དེ་ལྟར་སྟོང་པ་ཉིད་དེ་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད་ཟེར་ནས། ད་སྟོང་པ་ཉིད་ཡག་པོ་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ང་རང་ཚོའི་མི་འདོད་པའི་སྡུག་བསྔལ་འདི་མ་རིག་པ་ལས་བྱུང་བ་དང་། ཨ་ནི་མ་རིག་པ་ཟེར་ཡ་དེ་ཆོས་རྣམས་སྣང་བ་ལྟར་དུ་ཡོད་པར་བལྟས་ཏེ་ངེས་ཀྱི་ད་བློ་གཅིག་རེད་དང་། དོན་ལ་ངོ་བོ་ཉིད་ཀྱིས་མ་གྲུབ་བཞིན་དུ་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་བསྡད་མཁན་གྱི་ད་བློ་དེ་ཨ་ནི་མ་རིག་པ་ཟེར་བཤད་ཀྱི་ཡོད་རེད། གང་ལྟར་གནས་ལུགས་ལ་ཁོ་ཕྱིན་ཅི་ལོག་རྟོགས་བསྡད་ཀྱི་ཡོད་རེད་བ། ཁོ་ལོག་ཤེས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་རྣམས་ཀྱི་ཡིན་ལུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ཡིན་ནའི་ཡིན་ལུགས་དེ་དང་མི་འདྲ་བ་གཅིག་གིས་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་མ་རིག་པའི་བག་ཆགས་ཀྱི་དབང་གིས་སྣང་ཡོང་གི་ཡོད་རེད་བ། བྱས་ཙང་ཀ་ད་སྣང་བ་ལྟར་དུ་གྲུབ་པར་ཞེན་པ་འདི་གིས་ཕུང་ཡོང་གི་འདུག་བ། ཁ་སང་ཞུས་ཟིན་པ་དེ་རེད། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེས། ཆགས་སྡང་གིས་ལས་བསགས་བྱས་འགྲོ་བསྡད་ཡ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས། སྟོང་པ་ཉིད་ཀྱི་བསམ་བློ་ཡག་པོ་ཞིག་བཏང་ནས་ཡོང་དུས། ཨོ་སྡུག་བསྔལ་ཟེར་ཡ་དེ། སྡུག་བསྔལ་གྱི་རྒྱུ་རྩ་བ་དེ་མེད་པ་བཟོ་ཐུབ་ཡ་ཅིག་རེད་ཤག་བསམ་པ་ཞིག་ཡོང་དུས་ད། སྡུག་བསྔལ་སྤོང་ཐུབ་ཡག་ཅིག་ཡོད་པ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ཉམ་ཐག་པའི་སེམས་ཅན་བློ་ཕྱིན་ཅི་ལོག་གི་ད་ཅི་ཟེར་བ་འདི་དེ། ལྟ་མིན་གྱི་ཉོན་མོངས་དང་། ཨ་ནི་ཤེས་རབ་ཉོན་མོངས་ཅན་ཟེར་ནས་ཉོན་མོངས་གཉིས་ཕྱེ་ཡོང་གི་འདུག་བ། ལྟ་མིན་གྱི་ཉོན་མོངས་དེ་ཡིན་ཏེ། དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡག་ཅིག་ཨ་ནི་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡག་སོགས་རེད་བ། ད་དེ་ཡིན་ཏེ། བོད་ཀྱི་དེ་ག་ས་ལྟ་མིན་གྱི་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་འདུག་སེ་འགྲོ་གི་ཡོད་རེད། ད་ཤེས་རབ་ཉོན་མོངས་ཅན་ཟེར་དེ་ཡིན་ཏེ། ཁོ་བོད་ཀྱི་ཡིན་ལུགས་ལ་བོད་ཀྱི་དཔྱད་དེ་དང་དེའི་ཐོག་ནས་ཨ་ནི་ཁོའི་ཉོན་མོངས་བློ་དེ་རང་མཚང་ལ་རྗེན་པ་ཕར་བཏོན་ནས། ཨ་ནི་ད་དེ་རྦད་ལོག་ཤེས་རེད་ཤག་ཕྱིན་ཅི་ལོག་རེད་ཤག་བསམ་པ་ཅིག་གིས་ཨ་ནི་ཁོ་ངོ་འཕྲོད་ཡ་ཅིག་ཡོད་རེད་པ། ད་དབུ་མའི་གཞུང་དེའི་རིགས་མ་གཏོགས་བསམ་བློ་བཏང་ཡོང་དུས་ད་དེ་མེད་ན་ད་གང་ཡིན་བསམ་པ་རེད་ཅིག་ཨ་ནི་ཁ་སང་ཁ་ཉིན་བཤད་བསྡད་ཀྱི་ཀོན་ཊམ་ཕི་སིག་སི་ཟེར་གྱི་རོགས་ཞིབ་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དེ་འདྲས་ཅིག་མཐོང་ཡོང་དུས། སྡུག་བསྔལ་ཨ་ནི་ཕར་མེད་པ་བཟོ་ཐུབ་ཡ་ཅིག་སྡུག་བསྔལ་གྱི་རྒྱུ་དེ་ཕྱིན་ཅི་ལོག་གི་བློ་རེད། ད་དེ་ང་ཚོ་ལ་ཡ་སྤོབས་པ་སྐྱེ་ཡག་གི་རྒྱུ་མཚན་གཅིག་འདི་འདུག་བ། ཉོན་མོངས་ཀྱི་རིགས་དེ་ཡིན་དེ་ལོག་ཤེས་རེད་འདུག་བ། མ་རིག་པར་བརྟེན་འདུག་བ། བྱམས་བརྩེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིན་དེ་རྒྱབ་རྟེན་ཚད་མ་འདུག་བ། བྱས་ཙང་ཀ་ད་ལྟ་ཉོན་མོངས་ཞེ་དྲག་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ཁོ་ལ་རྒྱབ་རྟེན་མེད་བསྡད་མཁན་ཅིག་ཁོ་གང་ལྟར་མ་རིག་པ་ལ་བརྟེན་བསྡད་མཁན། ཁོ་ལོག་ཤེས་ལ་བརྟེན་བསྡད་མཁན་ཅིག་ཆགས་འདུག་ཅིག་བྱམས་པ་དང་བརྩེ་བ་དང་འོ་དེ་ཚོའི་གྲས་དེ་ཁོ་ལོག་ཤེས་ལ་བརྟེན་མི་འདུག་བ། རེད་བ། ང་རང་ཚོ་ད་ད་ལྟ་ཅིག་བྱམས་བརྩེ་སྐྱེས་པའི་ཁ་ཐུག་ལ་ཅིག་ངོ་བོ་ཉིད་ཀྱིས་གྲུབ་པར་ཞེན་པའི་ཞེན་པ་དང་མཉམ་དུ་ཡོང་ཡ་དེ་འདྲ་ཡོང་ད་ཡོང་གི་རེད་དེ། ཡིན་ནའི་རྩ་བའི་ཆ་ནས་ཨ་ནི་གང་ལྟར་བློ་དོན་མཐུན་གཞན་ཕན་གྱི་བློ་དང་གཞན་ཕན་དང་འབྲེལ་བའི་བློ་དེ་ཡིན་དེ་སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་མཁན་ཅིག་གིས་ཁོ་བརྟན་པོ་འདུག་བ། རྒྱུ་མཚན་འདུག་བ། བྱས་ཙང་ག་ཚོད་ཀྱི་བསམ་བློ་བཏང་མཁན་ཚོས་ཀྱིས་ཁོས་བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་ཁོ་ཨེ་ནི་བློའི་ནུས་པ་འདུག་ཤུགས་ཆེ་ཆེ་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ལོག་ཤེས་དེ་ཡིན་དེ་ཁོ་ཁ་ཐུག་དེ་ད་ཚེ་རབས་མང་པོ་གོམས་པའི་དབང་གིས་ཁོ་ཤུགས་ཆེན་པོ་ཞིག་བློ་ལ་ཤར་གྱི་ཡོད་རེད་མ་གཏོགས་བསམ་བློ་བཏང་ན་ཁོ་ལོག་ཤེས་ཅིག་ལ་བརྟེན་བསྡད་མཁན། ཁོ་ལོག་ཤེས་ཡིན་བསྡད་པ། ཁོ་རྩ་བ་མ་རིག་པ་ལ་བརྟེན་བསྡད་མཁན་དེ་ཁོ་མཐོང་ཡོང་དུས་ཙང་ནས་ནི། འོ་དེ། དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། ད་གཞན་དོན་དོན་གཉེར་གྱི་བློ། འཕྲལ་སེལ་གྱི་ཅིག་གིས་ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཙམ་ལ་དགོས་ཤེས་པ་མ་ཡིན་པ། ད་ཉོན་མོངས་པ་བག་ཆགས་དང་བཅས་པ་བཅོམ་པའི་གཏན་ནས་ཕར་བཅོམ་སྟེ་ཨ་ནི། ག་སོགས་རུ་གི་ད་དོན་གཉིས་མཐར་ཕྱིན་པའི་ད་སྤངས་རྟོགས་མཐར་ཕྱིན་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་ཅིག་མཐོང་ཡོང་དུས་འོ་ད་འདི་གསུངས་པ་རེད། གཞན་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གཟོ་བར་འགྱུར་བར་བྱ། སྲིད་པའི་ད་དེ་ནས་མ་བྱས་ནི་འདི་རེད་ཤག་གཙོ་བོ་སེམས་བསྐྱེད་དེ་བཤད་ཀྱི་འདུག་རེད་དང་། སེམས་བསྐྱེད་དེ་བདག་གཞན་མཉམ་བརྗེའི་སེམས་བསྐྱེད་དེ་བཤད་ཀྱི་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཡ་དེ་འགྲོ་སྟངས་གཅིག་རེད། ད་འདི་དེ་ཨ་ནི་རང་གཅེས་པར་འཛིན་པ་དེ་ཨ་ནི་གུས་པ་ཀུན་གྱི་སྒོ། རང་ཉིད་གཅེས་འཛིན་གུས་པ་ཀུན་གྱི། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ན་བླ་མ་མཆོད་པའི་ནང་གསུངས་ཡ་དེ། གང་ལྟར་སྤྱོད་འཇུག་ནང་ལ་ཡ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཞེས་ནས་འོ་ད་གསུངས་ཡ་དེ་རེད་ཤག་ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཐག་ཆོད་པོ་ཞེ་པོ་ཞིག་འདུག་ག་དངོས་གནས་རེད། ད་ཡག་པོ་བསམ་བཏང་ན། ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ནས་ཨ་ནི། བྱང་ཆུབ་ཀྱི་སེམས་ཡང་ཡང་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་སེམས་ལ་ཡ་དཀའ་ངལ་མེད་དེ་ངས་སེམས་ལ་སྤོབས་པ་ཡོད་དེ་ངས་ཅི་བྱེད་གཞན་དོན་ལ་ཡ་ཕ་གི་དམིགས་ནས་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨ་ནི་སེམས་ཅན་གྱི་དོན་བྱེད་ཡ་མ་གཏོགས་གཞན་གང་ཡང་མེད་བསམ་པ་ཅིག་རེད་དང་། བྱས་ནས་འོ་ད། འོ་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་ཟེར་དེ་འདི་གཞན་དང་མི་འདྲ་བ་ཅིག་གི་ད་ཁོ་རྩ་ཆེན་པོ་ཅིག་རེད། ད་ཁོ་སྟོང་ཉིད་ཀྱི་ལྟ་བའི་རེད་དང་། བྱང་ཆུབ་བྱང་ཟེར་དེ་ཡོང་སྲིད་པ་དེ་སྟོང་ཉིད་ཀྱི་ལྟ་བའི་བསམ་བློ་བཏང་ཡོང་གི་འདུག་བ། ཨ་ནི་ ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་བློ་དེ་ཕར་སྦྱངས་ཡོང་དུས་ཙང་ནས་ཤེས་བྱ་མཐའ་དག་ཐུགས་སུ་ཆུད་ཡག་ཅིག་ཡོང་གི་རེད་པ། བྱང་ཆུབ་ཟེར་དེ། གཞན་གྱི་དོན་ལ་ཆགས་པ་ལས་འབྱུང་བར་འགྱུར་བ་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གཟོ་བར་འགྱུར་བར་བྱ། སྲིད་པའི་བཙོན་རར་སེམས་ཅན་ནི། ཉོན་མོངས་མེ་ཡིས་གདུངས་རྣམས་ལ། བདག་གིས་སྡུག་བསྔལ་སྦྱིན་པ་དང་། དེ་བཞིན་བདེ་བ་སྦྱིན་པར་རིགས། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། སེམས་ཅན་བརྟེན་པས་སངས་རྒྱས་ཀྱི། གོ་འཕང་བླ་མེད་ཉིད་འགྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་དང་དབང་པོ་གྲགས་པ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས་མ་དྲངས་པ་ནི། འགྲོ་གསུམ་འདིར་འགའ་ཡང་མེད་ལ་མཚར་ཅི་ཡོད། གང་ལྟར་ཡིན་ནི་གཞན་ཕན་གྱི་བློ་དེ་ཨེ་ནི་གང་ལྟར་འཁོར་འདས་གཉིས་ཀ་གི་བཟང་པོའི་ཡོན་ཏན་ཚང་མ་ལོ་གཞན་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། སྡོམ་ཆེན་པོ་ཞེ་པོ་སྐྱོན་འདུག་བ། དེ་ནས་དེ་ཙམ་དུ་མ་ཟད་པའི་འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། སེམས་ཅན་བརྟེན་པས་སངས་རྒྱས་གོ་འཕང་བླ་མེད་ཉིད་འགྱུར་ན། ད་དེ་འདྲ་སོང་ད། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས་མ་དྲངས་པ་ནི། འགྲོ་གསུམ་འདིར་འགའ་ཡང་མེད་ལ་མཚར་ཅི་ཡོད། སེམས་དམྱལ་དུད་འགྲོ་ཡི་དྭགས་སོགས། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། རང་གཅེས་འཛིན་གྱིས་ཨ་ནི་གཞན་ཡལ་བར་དོར། ཨ་ནི་ཅིག་རང་གཅེས་འཛིན་གྱི་དབང་གིས་ཨ་ནི་ཆགས་སྡང་སྐྱེས། ཨ་ནི་གང་ལྟར་ང་རང་ཚོས་ད་ག་ཤོག་རེ་གཞན་ལ་གནོད་པ་དེ་ཡིན་ཏེ་ཆགས་སྡང་གི་དབང་གིས་ཨ་ནི་ཡོང་བསྡད་པ། ཨ་ནི་འཇིགས་སྣང་དང་། དེ་ཚོའི་ང་རྒྱལ་དང་ཕྲག་དོག་དང་དེ་ཚོའི་ཐོག་ནས་ཨ་ནི་གང་ལྟར་གཞན་ལ་གནོད་པའི་རིགས་དེ་ཡོང་གི་ཡོད་རེད། ལས་ངན་དེའི་ཐོག་ནས་བསགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། བཀྲེས་སྐོམ་ཕན་ཚུན་བརྡེག་པ་དང་། གཟིར་བ་ཡིས་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། སངས་རྒྱས་བྱང་ཆུབ་སེམས་ཉིད་དང་། བདེ་འགྲོ་དང་ནི་ངན་འགྲོ་དང་གང་། སེམས་ཅན་བདག་གི་རྣམ་སྨིན་ཀྱང་། ངོ་བོ་གཉིས་སུ་ཤེས་པར་བྱ། དངོས་པོ་ཀུན་གྱི། དེ་བསྟན་འགྱུར་གྱི་དཔེ་ཆ་དེ་ངོ་བོ་གཉིས་སུ་ཟེར་ཞིག་འདུག་བ། ངས་དེ་ངོ་བོ་ཉིད་དུ་ཤེས་པར་བྱ། དེ་གཞུང་ཞིག་ན་ཞིག་བསྡུར་མེད་འགྲོ་ག་འདྲ་ཡིན་ད། དངོས་པོ་ཀུན་གྱི་རྟེན་བྱེད་ཅིང་། རང་གི་ལུས་བཞིན་བསྲུང་བར་བྱ། ད་གཞན་གཅེས་འཛིན་གྱི་བློ་དེ་དང་དུ་བླངས་ནས་ཨེ་ནི། ང་རང་ཚོ་ད་ཅིག་སེམས་ཅན་སུ་དང་སུ་ལ་ཡིན་ནའི་གང་ལྟར་ཅིག་བོད་ཀྱི་ཕན་པའི་སེམས་ཟེར་ཡ་ཅིག་རང་བཞིན་གྱིས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དུད་འགྲོ་སྤྱིར་བཏང་ཨེ་ནི་སོ་ཤལ་ཨེ་ནི་མལ་ཟེར་ཏེ། སོ་ཤལ་ཨེ་ནི་མལ་ཟེར་ཏེ་སྒེར་གྱི་སོ་སོ་འཚོ་ཡག་དང་ཨེ་ནི་ག་སོགས་རེད་བོད་ཀྱི་ད་ཁོ་རེ་བའི་ཅིག་བདེ་སྐྱིད་རུ་ཡོང་ཡག་དེ་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ག། ད་འབུ་སྲིན་ཕྲ་མོའི་རིགས་ད་འགྲེལ་བཤད་རྒྱབ་ཐད་ཐོག་ཁག་པོ་མེད་འགྲོ་མ་གཏོགས་གཞན་སྤྱི་ཡོངས་ཀྱི་དེ་སོ་ཤལ་ཨེ་ནི་མལ་ཚང་མ་ལོག་གི་གང་ལྟར་གཞན་ཕན་གཞན་ལ་བརྟེན་དགོས་ཡ་ཡིན་དུས་ཙང་ནས་གཞན་ལ་བརྩེ་བའི་བློ་ཅིག་རང་བཞིན་གྱིས་ཡོང་བསྡད་མཁན་ཅིག་དེ་འདྲའི་གི་གཞན་ལ་བརྩེ་བའི་བློ་དེ་ཆགས་པ་དང་འབྲེལ་ཏེ་ཡོད་རེད། རེད་དེ་ཡིན་ནའི་རྩ་བ་རང་བཞིན་གྱིས་ཁ་ས་ཁ་ཉིན་ཞུ་ཡ་དེ་རེད། ཚན་རིག་པས་རང་བཞིན་གྱིས་མིའི་གཤིས་ཀ་དེ་ཨེ་ནི། བྱམས་བརྩེ་རང་བཞིན་ཅན་ཅིག་རེད་ཟེར་ནས་བཤད་བསྡད་ཡག་གོ་རྩ་བ་དེ་ཐུག་ཡོང་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། འོ་འདི་ག་ས། དངོས་པོ་ཀུན་གྱི་རང་རིག་སོང་ཙང་སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ཉོན་མོངས་རྣམས་ནི། ཉོན་མོངས་རྣམས་ནི་ཆགས་བྲལ་བ། བྱང་ཆུབ་སྨོན་པ་ཐོབ། ག་ལེ་སོང་། ད་ག་རེ་བས། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་སྨོན་པ་ཐོབ་མིན་ནམ། སེམས་ཅན་ཡོངས་སུ་མ་དོར་བར། རྫོགས་སངས་རྒྱས་ཀྱིས་ནི། རྫོགས་སངས་རྒྱས་ཀྱིས་བྱང་ཆུབ་ཐོབ། ཀྱིས་བྱེད་སྒྲ་འདུག་སྟེ་བྱེད་སྒྲ་མེད་པ་འདྲ། དེ་ལྟར་ཕན་དང་མི་ཕན་པའི། འབྲས་བུ་འབྱུང་བར་དཔྱད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། སྙིང་རྗེ་བརྟན་པའི་རྩ་བ་ཅན། སེམས་ཅན་མྱུ་གུ་ལས་བྱུང་བ། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། གཞན་ཕན་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་རེད་འདུག་བ། དེ་ལ་བརྟེན་ནས་ཨེ་ནི་ས་ལམ་གྱི་ཐེག་པ་ཆེན་པོའི་ས་ལམ་གྱི་རྟོགས་པ་དེ་ཡིན་དེ་ཁོ་བགྲོད་ཐུབ་ཀྱི་ཡོད་རེད། མཐར་ཨེ་ནི་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས། རྒྱལ་བའི་སྲས་རྣམས་བསྒོམ་པར་བྱ། གང་ཞིག་བསྒོམས་པས་བརྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་བྲེད་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། ད་ཨེ་ནི་གཞན་ཕན་སྒྲུབ་ཡག་གི་དོན་དག་ལ་ཡ། དགེ་འདུན་གྲུབ་པས་འདི་གསུངས་གནང་རེད་ཡ། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། བཅས་དང་མ་བཅས་གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ནས། ད་གང་ལྟར་གཞན་དོན་ཁོ་ན་བསམ་བློ་འཁོར་བསྡད་ཡ་ཅིག་གིས་རེད་བ། ཅིག་སོ་སོ་གཅིག་པོ་བདེ་སྐྱིད་བྱུང་ན་བསམ་པའི་བསམ་བློ་དེ་མེད་པ་བྱས། གང་ལྟར་མི་ལུས་ཤིག་ཐོབ་བསྡད་ཡོད་རེད། ཆོས་དང་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཡོད་རེད། ཆོས་དང་རྣམ་འབྱེད་ཀྱི་ཤེས་རབ་པས་དངོས་གནས་པས་རྒྱུ་མཚན་ར་སྤྲོད་བྱས་ནས་པས་ཡིད་ཆེས་རྙེད་ཡ་ཅིག་གིས་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་ཆེན་གྱི་ཆོས་ནང་ལ་གསུངས་བཞག་པ་དེའི་དེ་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི་འོ་དེ་གསུངས་པ་རེད། དེ་ལྟར་སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་རྒྱུ་བསྔོ་ལས་བྱུང་བ། གཞན་དོན་གཅིག་འདྲེས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་བསྒོམ་པ། གང་ཞིག་བསྒོམས་པས་བརྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་ནི། བསམ་གཏན་བདེ་བ་ནི། མནར་མེད་པར་ཡང་འཇུག་པ། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་རྨད། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་དུ་བྱུང་བས་རྨད་དུ་བྱུང་། སེམས་ཅན་བསྐྱབ་པའི་བསམ་པ་ཅན། དེ་དག་སྲིད་པའི་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པ། བསམ་བཞིན་དུ་སྲིད་པ་བཟུང་ཟེར་ཏེ། ད་སླེབས་ཡོང་གི་འདུག་ག་འོ་དེ་འདྲ་ཡིན་དུས། དེ་བྱུང་ཉེས་པས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་ལྟར་སྙིང་རྗེས་བརླན་གྱུར་ཞིང་། སྙིང་རྗེའི་དབང་དུ་གྱུར་པ་རྣམས། གཤེགས་དང་གཏམ་དང་རོལ་པ་དང་། ཁབ་ནི་ཕྱུང་དང་དཀའ་བ་སྤྱོད། བྱང་ཆུབ་ཕྱིར་དང་བདུད་སྡེ་འཇོམས། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་ལ་ཞུགས་པ་དང་། དེ་བཞིན་དུ་ནི་མྱ་ངན་ལས་འདས་པ་སྟོན་པར་མཛད་པ་ཡིན། ཚངས་དང་དབང་པོ་ཁྱབ་འཇུག་དང་། གྲགས་སོགས་གཟུགས་སུ་སྤྲུལ་མཛད་ནས། འགྲོ་བ་འདུལ་བའི་སྦྱོར་བ་ཡིས། ཐུགས་རྗེའི་རང་བཞིན་ཅན་གར་མཛད། སྲིད་པའི་ལམ་ལ་སྐྱོ་རྣམས་ལ། ངལ་གསོའི་དོན་དུ་ཐེག་པ་ཆེ། འབྱུང་བའི་ཡེ་ཤེས་གཉིས་པོ་ཡང་། གསུངས་པ་ཡིན་ཏེ་དོན་དམ་མིན། ཇི་སྲིད་སངས་རྒྱས་ཀྱིས་མ་བསྐུལ། དེ་སྲིད་ཡེ་ཤེས་ལུས་དངོས་ཅན། ཏིང་འཛིན་མྱོས་པས་བརྒྱལ་གྱུར་པ། ཉན་ཐོས་དེ་དག་གནས་པར་འགྱུར། ད་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་པ་དེ་གསུང་གི་ཡོད་ས་རེད། ཀུན་ན་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་ཆགས་གྱུར་ཅིང་། བསོད་ནམས་ཡེ་ཤེས་ཚོགས་བསགས་ན། སངས་རྒྱས་བྱང་ཆུབ་ཐོབ་པར་འགྱུར། གཉིད་ཀྱི་བག་ཆགས་ཡོད་པའི་ཕྱིར། ཚོགས་གཉིས་མི་འགྲོ། ཚོགས་གཉིས་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་གཅོད་པ་ཡིན། ས་བོན་དེ་སྔོན་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད། འཇིག་རྟེན་མགོན་རྣམས་ཀྱིས་བསྟེན་པ། སེམས་ཅན་གསང་བ་རྗེས་འགྲོ་བ། སེམས་ཅན་གསང་བ་རྗེས་འགྲོ་བ། འཇིག་རྟེན་དུ་ནི་ཐབས་མང་པོ། རྣམ་པ་མང་པོ་ཐ་དད་འགྱུར། ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ལ་ལར་གཉིས་ཀའི་མཚན་ཉིད་ཅན། ཐ་དད་བསྟན་པ་ཡིན་ཡང་ནི། སྟོང་དང་གཉིས་མེད་ཐ་དད་མིན། གཟུགས་རྣམས་དང་ནི་ས་རྣམས་དག་སངས་རྒྱས་ཕ་རོལ་ཕྱིན་གང་དག་དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལུས་ངག་ཡིད་ཀྱིས་རྟག་པར་ནི། དེ་ལྟར་སེམས་ཅན་དོན་བྱེད་པ། སྟོང་ཉིད་རྩོད་པར་སྨྲ་རྣམས་ལ། ཆད་པའི་རྩོད་པ་ཉིད་ཡོད་མིན། འཁོར་བ་མྱ་ངན་འདས་པ་ལ། བདག་ཉིད་ཆེ་སྟེ་མི་གནས་པ། དེ་ཕྱིར་སྲིད་ཞིའི་མཐའ་ལ་མི་གནས་པ་ཟེར་དེ་དག་བདག་ཉིད་ཆེ་སྟེ་མི་གནས་པ། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། མི་གནས་མྱ་ངན་འདས་འདི་བརྗོད། སྙིང་རྗེ་རོ་གཅིག་བསོད་ནམས་འགྱུར། སྟོང་ཉིད་རོ་ནི་མཆོག་གྱུར་པ། བདག་དང་གཞན་དོན་སྒྲུབ་དོན་དུ། གང་འཐུང་དེ་དག་རྒྱལ་སྲས་ཡིན། དངོས་པོ་ཀུན་གྱི་དེ་ལ་འདུས། སྲིད་པ་གསུམ་ན་རྟག་མཆོད། སངས་རྒྱས་གདུང་ནི་འཚོབ་དོན་དུ། འཇིག་རྟེན་འདྲེན་པ་དེ་དག་ཤོག་བྱང་ཆུབ་སེམས་ནི། བྱང་ཆུབ་སེམས་དེ་ཐེག་ཆེན་པོ། མཆོག་ནི་ཡིན་པར་ཤེས་པ་སྟེ། མཉམ་པར་བཞག་པའི་འབད་པ་ཡིས། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དང་གཞན་དོན་སྒྲུབ་སླད་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། འོ་ད་དེ་རེད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་རེད། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་རྒྱུ་རེད་ཤག་གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། དེ་ལས་ལྷག་པ་གཅིག་གིས་ད་ཨེ་ནི་རང་གཞན་གྱི་དོན་སྒྲུབ་ཡག་གང་ཡང་མི་འདུག་ག་ཁ་སང་ཁ་ཉིན་ཞུས་ཟིན་པ་དེ་རེད། བྱང་ཆུབ་སེམས་སྒོམ་ནས་རང་གཅེས་འཛིན་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་གྱི་ཞེ་པོ་གཅིག་གི་བསམ་བློ་སླེབས་ཡོང་དུས་ཙ་ནས་སྣང་སྲིད་ཐམས་ཅད་ལ་གཉེན་ལ་ཤར་བསྡད་ཡག་ཅིག་དེ་ད་རང་དོན་འདི་རེད་དོ། ཞི་བ་ཕྱོགས་གཅིག་པའི་གོ་འཕང་ཐོབ་ན་བསམ་པ་རུ་དེ་ཚོ་བྲལ་ཏེ་ཁོ་གཅིག་སྡུག་བསྔལ་གྱི་ཡིད་སུན་དགོས་རོ། ད་སྣང་སྲིད་ཡོངས་རྫོགས་ལོ་གཅིག་ཨེ་ནི་ཁ་སོར་གཉེན་ལ་འཆར་བསྡད་ཡག་དེ་འདྲ་ཅིག་གོ་སླེབས་ཡོང་དུས་ཙ་ནས་ཁོ་ཞེ་པོ་གཅིག་གི་ད་ཤུགས་དྲག་ཡོད་རེད། བྱང་ཆུབ་སེམས་དེ་ཡང་དེ། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་ཀྱིས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག་སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་གྲངས་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་སོགས་ཆོམ་རྐུན་གྱིས། སྣོད་མིན་འཕྲོག་པར་བྱ་བ་མིན། ཇི་ལྟར་འཁོར་བར་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་གཞོལ་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་ཤེས་པ་ལ་འབད་ཀྱིས། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། འོ་ད་བྱང་ཆུབ་སེམས་འགྲེལ་གསང་བ་འདུས་པའི་རྩ་རྒྱུད་ཀྱི་ཚིག་འདི་གིས་ད་མར་དོན་དག་མར་བཀྲལ་ནས། ཨེ་ནི་ཀུན་རྫོབ་བྱང་ཡི་གེ་རྟགས་དེ་དོན་དམ་བྱང་ཆུབ་ཀྱི་སེམས་དེ་སྐོར་གསུངས། མཇུག་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གསུངས་བྱས། ད་རྫོགས་པ་རེད། བསྔོ་བ་དེ་རྒྱལ་མཆོག་རྣམས་ཀྱིས་བསྟོད་པའི་བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པའི་རྒྱ་མཚོ་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟན་པའི་ལམ་དུ་འགྲོ་བར་ཤོག། བྱང་ཆུབ་སེམས་དཔའི་འགྲེལ་པ། སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་གུ་ན་ཨ་ཀ་ར་དང་ལོ་ཙཱ་བ་རབ་ཞི་བཤེས་གཉེན་གྱིས་བསྒྱུར་ཞིང་ཞུས། སླད་ཀྱི་རྒྱ་གར་གྱི་མཁན་པོ་ཀ་ན་ཝརྨ་དང་བོད་ཀྱི་ལོ་ཙཱ་བ་དཔའ་ཚབ་ཉི་མ་གྲགས་ཀྱིས་བཅོས་པའོ། འོ་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་མཛད་བཞག་པའི་ཨེ་ནི་བྱང་ཆུབ་སེམས་འགྲེལ་གསུང་བྱིན་རླབས་ཅན་རེད། འདི་གྲུབ། ད་འདི་ནི་ཁ་ས་ཁ་ཉིན་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཅིག་མ་འདུག་ཅིག་ཞུས་བཞག་པ་དེ་རེད། ཧོབ་ཁ་ལ་ཡ་སྔོན་ལ་ཁོ་ཅིག་ནམ་སང་ཅིག་རྡོག་རྡོག་ཅིག་གི་ཉམས་ལེན་བྱེད་སྟངས་ཅིག་ཁོ་ཚོད་མ་ཐིག་པའི་བཟོ་འདྲ་ཁོ་ཡོང་ཡག་འདུག་ག་ཟེར། ད་འདི་ད་གིན་ཞུ་ཡ་དེ་རེད། ལམ་སྒྲོན་དེ་བྱས། ད་དེ་ནས་ནི་རྗེ་རིན་པོ་ཆེ་གི་ལམ་གཙོ་གསུངས་བཞག་པ་དེ་ཉུང་ཉུང་བྱས། དོན་དག་འདུས་ཆེན་པོ་ཞིག་རེད་ཟེར། ད་དེ་ཁོ་ཚོ་དཔེ་ཆ་དེ་བྱུང་ཡོད་རེད་པས། ག་དཔེ་ཆ་ཁ་ཤས་ཡོད་རེད་པ། ཨེ་ནི། ལམ་གཙོ་འདི་ཨེ་ནི། རྗེ་རིན་པོ་ཆེ་གིས་ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་རྗེ་རིན་པོ་ཆེ་གསུང་ཐོར་བུའི་ནང་དེ་འདྲ་བྱུང་གི་དེ་དེ་འདྲ་ཞིག་འདུག། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ་ཟེར་ནས། རྗེ་རིན་པོ་ཆེ་ཁོ་རང་ཨེ་ནི་ཚ་ཁོ་ངག་དབང་གྲགས་པ་ང་མཉམ་དུ་ལ་ཡ་ད་ཚོགས་བསགས་སྒྲིབ་སྦྱོང་བྱས་ནས་འདུག་ཇི་ལྟར་མ་འོངས་པ་ལ་ང་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཨེ་ནི་འཁོར་གྱི་ཐོག་མ་ལ་བཟུང་གི་ཡིན་ཟེར་ནས་དེ་འདྲ་གསུངས་འདུག་ག། རྗེ་རིན་པོ་ཆེ་ནང་ཚགས་བྱས་བྱས། ཨེ་ནི་ཤར་རྒྱལ་མོ་རོང་ཅན་ད་གང་ལྟར་ཡང་ས་ཁུལ་དེ་ནས་ཚུར་རྗེ་རིན་པོ་ཆེ་གི་བསྟན་པ་ཨེ་ནི་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པ་ཅིག་ཡིན་པ་རེད། བྱས་ནས་ད་དེ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས་ད་དེ་གི་ཨེ་ནི་གང་ལྟར་ང་རང་ཚོ་སྤྱིར་བཏང་གི་སློབ་སྦྱོང་སྦྱིན་པ་ཡིན་ནའི་དགེ་རྒན་ཅིག་དགོས་ཀྱི་རེད་པ་ད། ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་གནས་ཚུལ་དེ་བསླབ་མཁན་ཞིག་དགོས་ཀྱི་འདུག་ག། བྱས་ཙང་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་གསུང་གི་ཡོད་རེད། ད་དེ་ཡང་ལམ་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་འདི་ཚིག་འདི་གནད་ཆེན་པོ་ཞེ་དྲག་ད། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས། ཨེ་ནི་ཅིག་ཞབས་བརྟན་ཕན་པོ་ཡོད་པའི་བཟོ་འདྲ། མུ་ཐི་གུ་ཡོད་པའི་བཟོ་འདྲ། པའི་སྔགས་རུ་བསྐྱོན་ནས་ཕན་གྱི་ཡོད་པའི་བཟོ་འདྲ། དེ་འདྲའི་སྐད་ཆ་མ་རེད་ད། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་དུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་ག་ཚོད་མ་ཤེས་ངས་ཞུས་ཚར་རེད། བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ། དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ། དེ་འདྲ་ཅིག་གིས་ད་ཆོས་བཅུ་ལྡན་གྱི་དགེ་བའི་བཤེས་གཉེན་ད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ཡང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། ཨེ་ནི་བསྟེན་པའི་ཕན་ཡོན་བྱས་ནས་གསུང་གི་འདུག་ག། བྱས་ཙང་སྔོན་ལ་སློབ་གྲྭ་ཅིག་ཡིན་ནའི་སྔོན་ལ་དགེ་རྒན་ཡག་པོ་ཅིག་ཡོད་ན་སློབ་གྲྭ་དེ་ཡག་པོ་ཡོང་གི་རེད། དགེ་རྒན་མཚན་ཉིད་ཚང་བ་ཞིག་མེད་ན་ཨེ་ནི་གང་ལྟར་སློབ་སྦྱོང་དགེ་ཕྲུག་དེའི་དེ་སློབ་སྦྱོང་འཐུས་ཤོར་འགྲོ་བསྡད་ཡ་ཅིག་ཁོ་ད་ང་ཚོ་མཐོང་ཆོས་རེད་པ། ས་དེ་འདྲ་ཡིན་དུས་ཆོས་ཉམས་ལེན་བྱེད་ཡ་ཟེར་མཁན་ལ་ཆོས་སྟོན་མཁན་ཞིག་དགོས་རེད། ཆོས་སྟོན་མཁན་དེ་ཁོ་རང་དངོས་གནས་དྲང་གནས་ཀྱི་བོད་ཀྱི་མཚན་ཉིད་ཚང་བ་ཞིག་དགོས་རེད། ད་དེ་ལ་ཡང་ ཆོས་ཁུངས་བཙུན་པ་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཞེས་གསུང་ཡག་གི་མཛད་པ་པོའི་ཆེ་བ་གཙོ་བོ་འདི། བླ་མ་དེ་དང་དེའི་གསུང་རྗེས་བསྟན། གསུང་གི་རྣམ་གཞག་ལ་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་ནས་ཨ་ནི་གང་ཟག་ལ་དག་སྣང་སྦྱོང་ཆོས་ལ་བརྟག་དཔྱད་དགོས་གསུང་གི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དད་པ་ཡོད་པ་བྱས། ཨ་ནི་ཆོས་ལ་བརྟག་དཔྱད་བྱེད་ཡ་དེ་མ་འདང་བྱས་ནས་སྐབས་རེ་ཅིག་གིས་ད་ལོ་རྒྱུས་ནང་ལ་དཔེར་ན་ད་ཡོད་བསྡད་པ་རེད། ཅིག་གིས་བླ་མ་མི་ཁོ་རང་མི་ད་བསམ་གྱིས་མི་ཁྱབ་པ་ཡིན་ནའི་ད་དགོས་དབང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སྐབས་རེ་ཡང་ཅིག་ག་སོགས་རེ་ཕ་གི་ནོར་འཁྲུལ་དེ་འདྲ་ཡོང་བསྡད་ཡ་དེ་ཡོང་གི་འདུག་བ། ད་ངས་དམར་པོ་ཞིག་མར་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཡོངས་འཛིན་རྣམ་པ་གཉིས་ཀྱི་ད་རྩ་བའི་བླ་མ་རེད། དངོས་གནས་དྲང་གནས་ཀྱི་དཔེ་སྲས་ཀྱི་ཐུ་བོ་དེ་འདྲ་འདྲ་བོའི་ད་ཐུགས་སྲས་བསམ་གྱིས་མི་ཁྱབ་པ་ད་བསྐྲུན་པ་གནང་མཁན་བསམ་གྱིས་མི་ཁྱབ་པ་རེད། གང་ཟག་རྡོ་རྗེ་འཆང་དང་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རེད། དེ་ཡིན་ནའི་ཡང་ཕ་བོང་ཁ་རིན་པོ་ཆེ་གིས་རྒྱལ་པོ་ཤུགས་ལྡན་འདི་ཡང་ཁོ་རྐྱེན་གཅིག་གི་ཐོག་ནས་གཅིག་གིས་འདི་དར་སྤེལ་ཞེ་པོ་ཅིག་གནང་འདུག་བ། ཞེས་གསུངས་པ་དེ་འདྲ་ཡིན་དུས་གང་ཟག་ལ་དག་སྣང་ཆོས་ལ་བརྟག་དཔྱད་དགོས། འདི་བླ་མས་གསུངས་པ་རེད་ཟེར་ནས་དེ་ལྟོས་རྨོངས་དད་ཀྱི་བཟོ་འདྲ་བྱས་བྱས་མ་ཤེས་པ་བཤད། བླ་མས་གསུངས་དང་གསུངས་པ་རེད་དེ་འདི་རྒྱུ་མཚན་ག་རེ་རེད་འདུག་ག་དགོས་པ་ག་རེ་རེད་འདུག་ག་བསྡུར་ཡ་དེ་གལ་ཆེན་པོ་རེད། སོ་སྔ་མོ་ངས་དོལ་རྒྱལ་གསོལ་གྱི་ཡོད་རེད། དོལ་རྒྱལ་བསྟེན་གྱི་ཡོད་རེད། ཨ་ནི། གཞུག་གུ་དེ་གོང་ས་ལྔ་པ་ཆེན་པོའི་གསུང་ནང་ལོགས་ལ་ཡ། ཨ་ནི་སྨོན་ལམ་ལོག་པའི་ཨ་ནི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུང་གི་འདུག་ག་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་འབྱུང་པོ། ཨ་ནི་བྱེད་ལས་ཀྱི་ཁྱད་པར་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཟེར་ཅིག་རྒྱལ་དབང་ལྔ་པས་གསུངས་འདུག་ག་དེ་རྒྱལ་དབང་ལྔ་པ་ལས་སླ་པོ་རང་ཡོད་མ་རེད་ད། མི་ག་ཟེར་དགོས་རེད། མི་ཆུང་ཆུང་སྒང་ནས་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གཙོ་བོ་བྱས་བྱས་མི་སློབ་སྦྱོང་དེ་ཤུགས་ཆེན་པོ་གནང་། རྒྱལ་དབང་ལྔ་པ་ཁོ་རང་གི་ཕར་ཕྱིན་བློ་བཟང་དགོངས་རྒྱན་ཡོད་རེད། ད་ག་ནང་བཞིན་གྱི་དབུ་མ་ཐེག་ཆེན་རྒྱ་མཚོ་ཆེན་པོའི་གྲུ་གཟིངས་ཡིན་པ་ཡོད་བྱས་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་མཁས་གྲུབ་གཉིས་ལྡན་ཅིག་རེད་འདུག་ག་ཨ་ནི་ལྷག་པའི་ལྷ་ཡི་ཅིག་གི་ཞལ་གཟིགས་དེ་ཚོ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ག་ལས་སླ་པོ་མ་རེད། ཁོང་གིས་ད་གསུངས་བཞག་དུས་དེ་ལ་ཡ་རྒྱུ་མཚན་ཅིག་ཡོད་རེད་བ། ཨ་ནི་ངས་འདིའི་སྐོར་ལ་སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། གཞུག་གུ་དེ་ཨ་ནི་བརྟག་དཔྱད་མང་པོ་ཞེ་པོ་ཅིག་བྱས་བྱས། འོ་ན་བརྟག་དཔྱད་ག་རེ་བྱས་པ་ཚང་མ་ལོག་པའི་སྔ་ཕྱི་རྩེ་མཐུན་པ་ཅིག་གིས་གང་ལྟར་དོལ་རྒྱལ་བསྟེན་ན་ཡག་པོ་མེད་དེ་ངས་ཅིག་གིས་ཨ་ནི་ངས་ད་དོལ་རྒྱལ་བཞག་པ་རེད། ད་ཡིན་ཨ་ནི་དེ་འདྲ་ཡིན་དུས་ཙང་ནས་ངས་དོལ་རྒྱལ་གྱི་གནས་སྟངས་རོ་ག་འདྲ་ཡིན་པ་དེ་ད་ང་བརྟག་དཔྱད་རིམ་པ་བྱས་ནས་ཁོ་ཚོད་ཐིག་པོ་ཆགས་བསྡད་དུས་དེ་བཤད་དགོས་ཡ་དེ་ངའི་ལས་འགན་རེད། བཤད་ནས་ཉན་དང་མ་ཉན་ཟེར་དེ་སོ་སོའི་བསམ་བློ་རེད། ཤེས་སོང་ཨ། དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། གང་ལྟར་བསྟེན་ན་དགེ་མཚན་མེད་པ། གནོད་པ་ཡོད་བསྡད་པ། གང་ལྟར་འཇམ་མགོན་རྒྱལ་བའི་བསྟན་སྲུང་གསུང་གི་ཡོད་རེད་དེ། རྒྱལ་པོ་ཤུགས་ལྡན་གྱིས་རྗེ་རིན་པོ་ཆེའི་བསྟན་པ་ལ་ཡང་ཞབས་འདེགས་ག་རེ་བསྒྲུབས་འདུག་ག་གང་ལྟར་ཨེ་ནི་ཆོས་ལུགས་ཀྱི་ཨེ་ནི་འཐེན་འཁྱེར་བྱེད་ཡག་ལ་ཞེ་པོ་ཅིག་བྱུང་ཤག་མ་གཏོགས། འདི་རྗེ་རིན་པོ་ཆེའི་བསྟན་པ་ལ་ཕན་ཡག་གང་ཡང་བྱུང་མི་འདུག་ག་དེ་རེད། དེ་ཞོར་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་ཡག་ཁོ་ཏན་ཏན་བྱེད་དགོས་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུང་གི་འདུག་བ། བཅོམ་ལྡན་འདས་ཁོ་རང་གིས་ཅི་མཛད་ལེགས་མཐོང་ཞེས་གསུངས་མི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ཅི་མཛད་ལེགས་མཐོང་ཞེས་གསུངས་མི་འདུག་བ། བྱས་ཙང་ཀ་དེ་ཚོའི་གྲས་མི་ད་གང་ཟག་དགོས་འཛིན་གྱི་དབང་དུ་བྱས་ནས་ཡང་འདུག་སེ་མར་གསུང་སྟངས་དེ་འདྲས་ཡོང་གི་ཡོད་རེད། ལྷག་པར་ད་གསང་སྔགས་ཀྱི་ཆོས་དེ་གང་ཟག་དགོས་འཛིན་རེད། ས་དེ་འདྲས་ཡིན་དུས། ཨེ་ནི་སྔགས་ཀྱི་ཆོ་ག་གང་དང་གང་ལ་ཡིན་ན་ཡང་མགོ་དེ་ཨེ་ནི་ཚོགས་ཞིང་མཆོད་པ་རྟག་པར་འདོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་བ། ས་ད་ལྟ་དེ་དང་འབྲེལ་ནས་ཕལ་ཆེར་བཤེས་གཉེན་བསྟེན་ཚུལ་དཔེ་གལ་ཆེན་པོ་ཞིག་གསུངས་ནས་ཨེ་ནི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཞེས་གསུང་ཡག་འདྲ་བོ་དེ་འདྲ་ཡིན་ས་རེད། བྱས་ད། ད་ཁོ་བརྟག་དཔྱད་བྱེད་དགོས་རེད། དཔེ་གལ་ཆེན་པོ་རེད། འོ་ད་ངས་ཡི་བརྟག་དཔྱད་བྱས་ནས་ཨེ་ནི་འོ་མཐའ་མ་དེ་གནས་ཚུལ་འདི་བྱུང་བ་རེད། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། བྱས་ནས་ད་དེ་ རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཨེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་ཟེར་ནས། ཨེ་ནི་བདག་གཞན་མཉམ་བརྗེའི་ཨེ་ནི་བླ་བརྒྱུད་དེ་ཡིན་དེ་ཡང་། འོ་ཨེ་ནི་ཡང་ཁོ་ར་ག་ས་ཅི་ས་འདི་རྒྱ་ཆེན་གྱི་ཟབ་མོ་ལྟ་བརྒྱུད་སོགས་ཨེ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་ནས་ཅིག་གསུང་གི་ཡོད་རེད། འོ་དེ་འདྲ་རེད། དེའི་ཐ་སྙད་དེ་འོ་ད་མ་གཞི་འོ་ད་ཕལ་ཆེར་མགྱོགས་བྱས་ན་ཡག་དེའི་ཐ་སྙད་དེ་ཕལ་ཆེར་དེའི་ག་ས་གཅིག་པུ་དེ་འབྲོམ་སྟོན་པས་ཕལ་ཆེར་གསུངས་མེད་འགྲོ། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་རླབས་ཆེན་སྤྱོད་བརྒྱུད་ཟེར་ཏེ། ཚེ་སྔོན་འབྲོམ་སྟོན་པ་བཞུགས་ཡོད་ན་བཀའ་འདྲི་ཞུ་འདོད་ཀྱི། རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་དེ་ལ་ལྷག་གི་ཉམས་ལེན་ག་རེ་བྱས་ཡོད་རེད། ཨེ་ནི་ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་ལྟ་བ་གསུང་གི་ཡོད་རེད། དེ་ལ་ལྷག་གི་ཉམས་ལེན་ག་རེ་བྱས་ཡོད་རེད། རྒྱ་ཆེན་སྤྱོད་བརྒྱུད་ཕར་བཞག་ཟབ་མོ་ལྟ་བརྒྱུད་ཕར་བཞག་ཨེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཟེར་དེ་ག་རེ་ཡིན་ན། ང་ཚོ་བླ་མ་མཆོད་པའི་ཚོགས་ཞིང་བྲིས་ཤོག་ཚོའི་ནང་ལ་ལྟོས་དང་། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་ན་ནི་རྒྱ་གར་གྱི་དངོས་གནས་དྲང་གནས་ཡོངས་གྲགས་ཀྱི་བོད་བླ་མ་དེ་འདུག་ག་ཉམས་ལེན་བྱིན་རླབས་བརྒྱུད་ཟེར་ནི་གྲུབ་ཆེན་དམར་རང་རེད་ཅེས་མ་པའང་བྱེད་འདོད་ཆོག་རེད། ང་དེ་འདྲ་དྲན་ཡོང་གི་དེ། བྱས་ཙང་ཀ་དེ་འདྲ་ད་ག་ད་དེ་ཟབ་རྒྱས་ཀྱི་བླ་མ་རྣམས་ལ་ཡང་ཕྱག་འཚལ་བ་ཟེར་དེ་རེད། དེ་ནས་རྩོམ་པ་དམ་བཅའ་ལ་ཡང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། བྱས་ནས་ངེས་འབྱུང་དེ་རེད། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་དེ་ཐར་པ་ཐོབ་ཡག་གི་དོན་དག་ལ་གསུངས་བཞག་པ་ཞིག་རེད་འདུག་ག་ཉོན་མོངས་ཀྱི་གཉེན་པོ་ཅིག་གསུངས་བཞག་པ་ཞིག་རེད། སངས་རྒྱས་ཀྱི་ཆོས་ཚང་མ་ལོ། ས་དེ་འདྲ་ཡིན་དུས་ཙང་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ངེས་འབྱུང་དེ་བྱས། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་བྱང་ཆུབ་སེམས་ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་ཕན་ཡོན་གཅིག་གསུངས་དུས་ཙང་ནས་ད་བསམ་གྱིས་མི་ཁྱབ་པ་གཅིག་གི་འདུག་ག་དེ་འདྲ་ཡིན་དུས་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་རེད། རེད་དང་། ཐར་པ་ཐོབ་པ་ལ་ཉོན་མོངས་སྤང་དགོས་རེད། ཉོན་མོངས་སྤོང་བ་ལ་སྟོང་ཉིད་ཀྱི་ལྟ་བ་ཨེ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཉོན་མོངས་སྤོང་ཡ་མ་གཏོགས་ཐབས་གཞན་གང་ཡང་མི་འདུག་ག་ལྷ་བསྒོམས་ནས་ཉོན་མོངས་སྤང་ཐུབ་ཡ་ཡོད་མ་རེད། སྔགས་བགྲངས་པ་གཅིག་པོ་གིས་ཉོན་མོངས་སྤོང་ཐུབ་ཡ་ཡོད་མ་རེད། ཉོན་མོངས་ཀྱི་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཡོད་ངེས་ཀྱི་ད་བློ་དེ་བསྒོམས་ནས། བདེན་འཛིན་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཡོད་པའི་ད་བློ་དེ་གོམས་པའི་ཐོག་ནས་ཨེ་ནི་བདེན་འཛིན་གྱི་ཤུགས་དེ་མར་ག་ལེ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 ་བཅག་རེད་བ། ད་འདུག་སེ་འགྲོ་འདུག་བ། ས་དེ་འདྲ་ཡིན་དུས་སྐལ་ལྡན་ཐར་པར་འདོད་པའི་འཇུག་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། རྩོམ་པ་དམ་བཅའ་དེ་བྱས། གང་དག་སྲིད་པའི་གཏེར་ལ་མ་ཆགས་ཤིང་། ཟེར་དེ་གི་ཡང་ངེས་འབྱུང་སྐོར་རེད། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་དུས་ནས་བྱང་ཆུབ་སེམས་བསམ་བློ་བཏང་ན་བྱང་ཆུབ་སེམས་ལ་མོས་པ་ཅུང་ཟད་སྐྱེས་པ་ཡིན་ནའི་བསོད་ནམས་ཚོགས་དཔག་ཏུ་མེད་པ་བསགས་ཡག་པའི་སྡིག་སྒྲིབ་སྦྱོང་ཡག་ཞེ་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ཟེར་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དེ་རེད། མར་འགྲེལ་ནས་བཤད་ནས་བཤད་ཐུབ་ཀྱི་རེད་བ། ཚིག་རེ་རེ་མར་འདུག་ལམ་གཙོ་རང་ལ་སྦྱར་ནས་མར་བཤད་ཡག་ཞིག་འདུག་ག་སྐལ་ལྡན་འཛིན་ཚང་བའི་གི་ཉོན། ད་དེ་ནས་ལམ་གཙོ་གསུམ་པོ་དེ་ཨེ་ནི་དགོས་པའི་རྒྱུ་རེ་རེ་མར་གསུངས་ཡོང་དུས། དགོས་པའི་རྒྱུ་མཚན། ཇི་ལྟར་བསྒོམ་པའི་ཚུལ། བསྒོམས་ནས་མྱོང་བ་སྐྱེས་པའི་ཚུལ་གསུམ་གསུམ་ཞེས་གསུངས་ཀྱི་འདུག་ག་ད་དེ་ལ་ཡང་། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་ཀྱང་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་དགོས་པའི་རྒྱུ་མཚན་དེ་བཤད། ད་ངེས་འབྱུང་སྒོམ་སྟངས་ག་འདྲས་རེད་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དལ་འབྱོར་ངོས་བཟུང་། ཨ་ནི་དལ་འབྱོར་དོན་ཆེ་བ་བསམ། རྙེད་དཀའ་བ་བསམ། དེ་ནས་དལ་འབྱོར་རིང་དུ་མི་གནས་པར་ངེས་པར་འཆི་བ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་ཡག་ལྟ་བ་དེ་འདྲ་གི་མི་རྟག་པ་སྒོམ་ཡག་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཨེ་ནི། ཚེ་ངེས་པར་འཆི། ངེས་པར་འཆི་བ་ཡིན་པ། འཆི་བའི་གནས་སྐབས་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། ཨ་ནི་ལུས་ཀྱིས་མི་ཕན། ལོངས་སྤྱོད་ཀྱིས་མི་ཕན། གཉེན་ཉེ་དུས་མི་ཕན་པ་དེ་ཚོ་བསམ་བློ་བཏང་ཡོང་དུས། ཨ་ནི་དངོས་གནས་ཆོས་ཁོ་ན་བྱེད་ཡག་ཅིག་གི་བསམ་བློ་ཞིག་འཁོར་གྱི་འདུག་ག་དེ་འདྲ་ཡིན་དུས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ད་ལས་འབྲས་རྩ་བ་དེ་ཉོན་མོངས་ཐུག་གི་ཡོད་རེད། བྱས་ཙང་ང་ཉོན་མོངས་མ་ཟད་བར་དུ་སྲིད་པ་འཁོར་བ་ལ་མུ་མཐུད་ནས་འཁོར་བསྡད་ཡག་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་པ་ཙམ་ལ་ངོ་མཚར་སྐྱེ་ཡག་དང་ཡིད་སྨོན་སྐྱེ་ཡག་མེད་བསྡད་པ་ཅིག་དེ་འདྲ་ཡིན་དུས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། བདག་ངེས་འབྱུང་སྐྱེས་པའི་ཚད་དེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། འོ་ད་དེ་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་བྱེད། ད་དེ་ནས་བྱང་ཆུབ་སེམས་དགོས་པའི་རྒྱུ་མཚན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ངེས་འབྱུང་གི་བསམ་པ་ཡོད་ནའི་ད་དེ་ངེས་འབྱུང་གི་བསམ་པས་ཟིན་པའི་ཅིག་གི་སྟོང་ཉིད་སྒོམ་ཡག་འདྲ་བོ་ཅིག་ག་ཚད་བྱས་པ་ཡིན་ན་ཡང་ཐར་པ་ཙམ་སྒྲུབ་ཡག་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་སེམས་སྒོམ་སྟངས་དེ་ག་རེ་རེད་ལབ་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཀྱང་། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་དང་། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ད་ངས་འདིའི་ཚིག་སྒྱུར་བཏང་བྱས་ངེས་འབྱུང་སྒོམ་ཡག་ལ་ཡ་འདི་ཚིག་འདི་བསམ་བློ་བཏང་གི་ཡོད། ནི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད། ངས་ངེས་འབྱུང་སྒོམ་ཡག་ད་འདི་ཞེ་དྲག་ཕན་ཐོགས་ཆེ། ཅིག་དམྱལ་བའི་སྡུག་བསྔལ་དང་ལྷ་ཡི་སྡུག་བསྔལ་ཟེར་བ་འདི་འདྲ་བསམ་བློ་བཏང་པ་ལས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ནང་གི་མྱོང་ཚོར་ཕྱིའི་སྣང་བ་གང་ཤར་ན་ཡང་བདེན་གྲུབ་ཀྱི་སྣང་བ་ཁོ་རང་ཤར་ཡོང་གི་འདུག་བ། བྱས་ཙང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། དེ་འདྲའི་ཅིག་འོག་ལ་ཡ་ཨེ་ནི་དངོས་གནས་དྲང་གནས་ཀྱི་བདེན་འཛིན་ཉོན་མོངས་པ་སྤང་ཡག་ཟེར་མཁན་དེ་ལས་སླ་པོ་ཁྱོན་ནས་མི་འདུག་ག། བྱས་ཙང་འོ་དེ་འདྲ་ཡིན་དུས་ངས་དེ་རང་སྟེང་ལ་ཚུར་བསྒྱུར་ནས་ངེས་འབྱུང་སྒོམ་ཡག་དེ་དེ་ཤུགས་ཆེ། ལམ་གཙོ་རྟག་པར་ཉིན་ལྟར་བསྟེན་དགོས་རེད། འོ་འདུག་བསམ་བཏང་གི་ཡོད། རང་ཉིད་ཀྱི་ངང་ཚུལ་བསམ་ནས་ངེས་འབྱུང་སྒོམ་སྐྱེ་བར་མཛོད། ཁ་ཕར་ལོག་ནས། སེམས་ཅན་གཞན་ཨེ་ནི། ག་སོགས་རེད། བོད་ཀྱི་མི་འདོད་པའི་སྡུག་བསྔལ་གྱིས་མནར། བདེ་བས་ཕོངས། དེ་དེ་ལས་དང་ཨེ་ནི་བདེན་འཛིན་གྱི་མ་རིག་པ་དང་དེའི་ཨེ་ནི། ད་ཤེས་སྒྲིབ་ཀྱི་ད་ག་འདྲ་བདེན་འཛིན་གྱི་བག་ཆགས་གང་བ་གི་ཆོས་ཐམས་ཅད་ཨེ་ནི་བདེན་པར་གྲུབ་པར་སྣང་ནས་ད་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། སེམས་ཅན་གཞན་གྱི་སྟེང་ལ་འདི་བསམ་ཡོང་དུས་ཅིག་ངེས་ག་སོགས་རེད། བོད་ཀྱི་སྙིང་རྗེ་སྐྱེ་ཡག་སླེབས་ཡོང་གི་འདུག་ག། དེ་འདྲ་ཡིན་དུས། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ད་དེ་ནས། ད་བྱང་ཆུབ་སེམས་སྒོམ་ཡག་ལ་སྤྱོད་འཇུག་ལས་ལྷག་པ་ཁྱོན་ནས་ཡོད་མ་རེད། རིན་ཆེན་ཕྲེང་བའི་མཇུག་དེ་ཤུགས་ཆེན་པོ་ཞིག་གསུངས་ཡོད་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མིན་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་འཕངས་བཞིན། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཕྱིར། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པའི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར། རིན་ཆེན་ཕྲེང་བའི་གཞུག་གུ་འདི་ཚིགས་སུ་བཅད་པ་20་ནང་བརྗོད་པ་རེད། འདིའི་གཞུག་གུ་ཚིག་འདི་ཤུགས་ཆེན་པོ་ཞིག་འདུག་བ། བདག་ལ་དེ་དག་སྡིག་སྨིན་ཕྱིར། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། འོ་ད་སྤྱོད་འཇུག་གི་རྒྱབ་རྟེན་དེ་ཚོ་གྲས་རེད། ད་གང་ལྟར་ཚིག་ཕ་གིར་རྣོ་པོ་བྱས་ནས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨེ་ནི། འོ་འདི་ཡིན་ད་སྤྱོད་འཇུག་ལས་ལྷག་ག་ཅིག་ཁུ་བླ་མ་རིན་པོ་ཆེ་གིས་གསུང་གི་ཡོད། སྤྱོད་འཇུག་མཛད་ནས་དུས་ད་ལྟ་བར་དུ་སྤྱོད་འཇུག་ལས་ལྷག་པའི་བྱང་ཆུབ་སེམས་ཀྱི་ཨེ་ནི་གདམས་ངག་བྱུང་ཡོད་མ་རེད། འོ་ཅེས་གསུང་གི་ཡོད། འདི་བདེན་པར་གདའ། ད་འདི་བྱས། དེ་ནས་ད། གནས་ལུགས་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མ་རེད། སྟོང་ཉིད་ལྟ་བ་སྒོམ་དགོས་པའི་རྒྱུ་མཚན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་རྗེ་རིན་པོ་ཆེ་འདི། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཞེས་གསུངས་ནས་འགྲིག་འདུག་ག། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་གིས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་བཞེད་པ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། བྱས་ནས་ད་གསུངས་བཞག་སྟེ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ སྟོང་ཉིད་ཟེར་ཡ་དེ་བརྟེན་ནས་བཏགས་པ་རེད་པ་ཟེར་ནས་ད་འདི་གསུངས་ཡོང་འདུག་ག་ཞེ་པོ་ཅིག་རེད་ཤག་འོ་ད་དེ་རྗེ་རིན་པོ་ཆེ་གིས་གཙོ་བོ་འདི་གསུངས་པ་རེད། སྲིད་པའི་རྩ་བ་གཅོད་མ་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ལབ་ན་ཡང་སྤྱི་ཡོངས་ཀྱི་སྒང་ལ་ཕྱིན་པ་རེད་པ། རང་རྒྱུད་པས་ཤེས་ཀྱི་རེད། སེམས་ཙམ་པས་ཤེས་ཀྱི་རེད། ས་དེ་འདྲ་ཡིན་དུས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ལབ་ན། རྟེན་འབྲེལ་ཟེར་ལབ་ན་སྣང་ཕྱོགས་རེད། རྟེན་འབྲེལ་རྟོགས་པའི་བློ་དེ་གྲུབ་ཐོབ་རེད། དེའི་བདེན་འཛིན་ལ་ག་འདྲ་སེ་གནོད་ཀྱི་རེད་ཟེར་ལབ་ན་གཅིག་ད་དེ་ཁོ་དེ་ཡང་དེ་ག་ཚོད་རེད། དྲི་བ་དེ་འདྲ་སླེབས་ཀྱི་རེད་པ། ད་རེད་དེ། རྟེན་འབྲེལ། རྒྱུ་འབྲས་ཀྱི་རྟེན་འབྲེལ། ད་དེ་ནང་པ་ཚང་མ་ལོག་ཤེས་ཀྱི་ཡོད་རེད། ཨོ་ད་ཆ་ཤས་ལ་ལྟོས་པའི་རྟེན་འབྲེལ། ཆ་ལ་ལྟོས་པའི་རྟེན་འབྲེལ་ཟེར་ཡ་དེ་དབུ་མ་རང་རྒྱུད་པ་ལ་སོགས་པ་ཚང་མ་ལོག་གསུང་གི་ཡོད་རེད། ད་བརྡ་ཙམ་མིང་ཙམ་ལ་བརྟེན་ནས་འབྱུང་བ་ཟེར་ད་དེ་ཨེ་ནི་ཐལ་འགྱུར་བ་ཐུན་མོང་ཡིན་པ་རེད་ཤག་ས་རྟེན་འབྱུང་ཟེར་ཡག་གི་དོན་དག་ལ་ཕྲ་རགས་མང་པོ་འདུག་ག་ད་གང་ལྟར་འདི་དེ་དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ། མིང་ཙམ་ལ་བརྟེན་ནས་འབྱུང་བ་ཟེར་ད་དེ་རེད། རྟེན་གཞི་ཆོས་ཉིད་མི་འདོད་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཅོ་ནེ་བླ་མ་རིན་པོ་ཆེ། རྟེན་འབྲེལ་བསྟོད་པའི་པདྨར་བསྟོད་པ་ནང་འདི་འདུག་ག་གསལ་པོ་ཞིག་རེད། འོ་འདི་འདྲ་རེད། ཇི་ལྟར་འདོད་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། རྒྱུ་དང་འབྲས་བུའི་རྟེན་འབྲེལ། རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ཐོག་ནས་ཨེ་ནི་རྟོགས་པ་ཟབ་རུ་ཕྱིན་ནས་ཨེ་ནི་ཆ་ལ་ལྟོས་པའི་རྟེན་འབྲེལ་འདིའི་སྒང་སླེབས། ད་དེ་ནས་ཡར་ཟབ་རུ་ཕྱིན་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་སྒང་ལ་ཡར་སླེབས། བྱས་ནས་ཡོང་དུས། རྒྱུ་འབྲས་ནམ་ཡང་བསླུ་བ་མེད་དོ་ཞེས། དམིགས་པའི་གཏད་སོ་གང་དེ་ནི་སངས་རྒྱས་དགྱེས་པའི་ལམ་དུ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། གཞི་རྩ་སོ་སོར་སྣང་བ་དེ་ཚོ་ཐུབ་པའི་དགོངས་པ་རྟོགས་པ་མེད། དེ་རྗེ་རིན་པོ་ཆེ་ཁོ་རང་གིས་སྐུ་ཚེ་སྟོད་ལ་ཡ་ཨ་ནི་དེ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་ཟེར་དེ་རྗེ་རིན་པོ་ཆེ་སྐུ་ཚེ་སྟོད་ལ་རྗེ་རིན་པོ་ཆེ་དེ་ཡོད་རེད། བྱས་ནས་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་ཨེ་ནི། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལོངས་ལ། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལོངས་ལ་ཟེར་གསུང་གི་འདུག་བ། དེའི་དེ་སྐུ་ཚེ་སྟོད་ཀྱི་དཔྱད་པ་མ་རྫོགས་པའི་ཁ་ཐུག་གི་བཀའ་མོལ་རེད། ད་རྒྱུ་འབྲས་རྟེན་འབྲེལ་ཟེར་དེ་གཞན་ངོ་ལ་བཞག་ཡ་མ་གཏོགས། ཨ་ནི་འདི་རྒྱུ་མཚན་གྱི་ཐོག་ནས་དཔྱིས་ཕྱིན་པ་ཞིག་ཕ་གི་སྟོང་པ་རྟེན་འབྲེལ་ལ་ཡ་བཞག་ཐུབ་ཡ་ཞིག་མ་ཡོང་ངེས་ཅིག་འོ་དེ་འདྲ་ཡིན་དུས། དེ་དུས་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ད་ཅིག་ཅར་ཟེར་ཡག་གི་ཚིག་དེ་ཨེ་ནི་སྟོབས་མཚུངས་རུ་གཅིག་སྒང་ལ་བསམ་བློ་བཏང་ན་མ་གཏོགས་ཡང་དེ་དགག་རྟོག་དང་སྒྲུབ་རྟོག་བྱས་ནས་རེད་པ། ད་རྟེན་འབྲེལ་དངོས་སུ་མཐོང་བའི་བློ་དེ་གིས་བདེན་འཛིན་ལ་གནོད་ཀྱི་མ་རེད་པ། ད་དེ་རྒྱུ་མཚན་ལ་བྱས་ནས་ཨེ་ནི་རང་བཞིན་སྟོང་པ་དེ་ངེས་ཡོང་ཡ་ཅིག་ཆགས་ཀྱི་འདུག་བ། བདེན་འཛིན་ལ་དངོས་སུ་གནོད་ཡོང་མཁན་དེ་སྟོང་པ་ངེས་པའི་བློ་དེ་གིས་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། ངེས་ཤེས་ཟེར་ཡ་དེ་དེའི་ནང་ལ་ག་ས་བདེན་འཛིན་ཤིང་རྟའི་ནང་ལ་གཅིག་ཡོད་རེད། ཡང་ཅིག་བོད་རྒྱ་འདྲ་ཁ་ན་མཁས་པ་ཆེན་པོ་ཅིག་ཡོད་རེད། ཅིག་ནང་ལ་ཅིག་གསུངས་ཤག་ད་དེ་གང་ལྟར་ཨེ་ནི་འདུག་ལྟ་རྒྱུ་རེད། ངེས་ཤེས་ཡུལ་འཛིན་སྟངས་དེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། དེ་ཁ་སང་ལབ་ཚར་དེ་རེད། ད་དེ་ད་མིང་ཙམ་བརྡ་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གཏན་ནས་མེད་བསྡད་པ་ཅིག་གི་བློ་ཐག་ཆོད་ཡོང་དུས་ང་རང་ཚོ་ལ་ཡང་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་དུས་ད་སྣང་བས་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་སྣང་བ་ལྟར་དུ་གྲུབ་པ་མེད་བསམ་པ་ཅིག་བསམ་བློ་འཁོར་ཡོང་དུས་སྣང་བས་ཡོད་མཐའ་སེལ། ད་ཨེ་ནི། ད་འོ་ན་སྣང་བ་ལྟར་དུ་གྲུབ་མེད་ན་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན་མིང་རྐྱང་བཏགས་ཡོད་ཙམ་རེད། དེ་འདྲ་ཡིན་དུས། སྟོང་པའི་དོན་དེ་མིང་རྐྱང་བཏགས་ཡོད་ཙམ་གང་སླེབས་པ་ཡིན་དུས་སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་བཅས་པའི་ཚུལ་བཞིན་འཛིན་པས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་ཡིན། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ཟེར་བ་འདི་གསུངས་པ་རེད། བྱས་ཙང་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་གསུངས་བཞག་གི། བུ་ཟེར་ཡག་གི་ཉེ་ཚིག་འབོད་བཞག་འདི་ནང་ལོགས་ལ་ང་རང་ཚོའི་འདི་ནང་ལ་ཡོད་བསྡད་པ་ཅིག་གིས་ཨ་ནི། ད་ཡོད་ཡོད་བསྡད་ཡོད་རེད། གང་ལྟར་རྗེ་རིན་པོ་ཆེའི་བསྟན་པ་ལ་ཞུགས་ནས་རྗེ་རིན་པོ་ཆེ་ཡ་སྐྱབས་སུ་མཆི་མཁན་ཅིག་ཡིན་པ་ཡིན་ན། ནི་ག་ད་འོ་དེ་འདྲ་ཞིག་རེད། ལམ་གཙོ་འདི་ཚར་བྱས། ད་དེ་ནས་འདི་ཞུ་གོ། ད་ཆུ་ཚོད་9་རུ་སླེབས་ཤག་ད་སེམས་བསྐྱེད་ཡིན་ད། ད་སེམས་བསྐྱེད། ཨ་ནི་སྨོན་པའི་སེམས་བསྐྱེད། ད་ག་ད་བསམ་བློ་གཏོང་ཡག་རེད། སེམས་ཀྱི་ད་དམ་བཅའ་བཞག་ཡག་རེད། ད་སྔོན་ལ་ཅིག་གི་སྐྱབས་ཡུལ། སེམས་བསྐྱེད་བཟུང་ཡག་གི་སྐྱབས་ཡུལ་སྟོན་པ་ཐུབ་པའི་དབང་པོ། སྐུ་དངོས་གནས་ལ་ཡོད་བསམ་པ་བྱས། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ། ཨོ་དེ་འདྲ་ཞིག་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད། རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་བྱམས་པ་དང་ཀུན་བཟང་དང་གསང་བདག་ལ་སོགས་པ་དེ་འདྲ་གི་ཉེ་བའི་སྲས་ཆེན་བརྒྱད་ཀྱིས་བསྐོར་ནས་ཡོད་བསམ་པ། ཨེ་ནི། ཀླུ་སྒྲུབ་དང་ཐོགས་མེད་དང་། ཨེ་ནི། སངས་རྒྱས་བསྐྱངས་ལ་སོགས་པ་དེ་ཚོའི་གྲས། ཨེ་ནི་པཎ་གྲུབ་17་འདི་ཡི་དེ་ཡོད་དགོངས་པ་ཞིག་བྱས། ཤེས་སོང་། དེ་ནས་ཨེ་ནི། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨེ་ནི་བླ་མ་གོང་མ་དེ་ཡི་དེ་ཡོད་དགོངས་པ་ཞིག་བྱས། འོ་ད་དེ་དེ་བས་ཨེ་ནི་རེ་དང་པའི་ཅིག་གི་སྐྱབས་གནས་བསླུ་བ་མེད་པ་དེ་ཡི་དེ་མངོན་སུམ་ལ་ཕ་གི་ཡོད་བསམ་པ་ཞིག་བྱས། ད་དེ་རྣམས་ཀྱི་སྤྱན་སྔ་ལ་ཡ། ད་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟབ་ཅིང་རྒྱ་ཆེ་བ་ག་ཚད་མང་པོ་གསུངས་བཞག་པ་དེ་དེའི་དམིགས་ཡུལ་དེ་སངས་རྒྱས་ཁོ་རང་གིས་བརྙེས་བཞག་པའི་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་སངས་རྒྱས་ཀྱི་གོ་འཕང་ད་དེ་ལ་འགོད་ཡག་གི་དོན་དག་ལ་གསུངས་བཞག་པ་ཞིག་ད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། ད་མདུན་ནས་ནི་སྐྱབས་ཡུལ་གསལ་བཏབ་པ་དེ་ཡིན་ཏེ། སྟོན་པ་གང་གིས་གསུངས་བཞག་པའི་ཟབ་རྒྱས་ཀྱི་ལམ་འདིའི་འདི་ད་བོད་ཀྱི་རྒྱུན་འཛིན་གནང་ནས། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིན་ཏེ་གི་དངོས་གནས་ཕུལ་དུ་བྱུང་བའི་ལེགས་བཤད་མཛད་བྱས། དུས་ད་ལྟ་ཡིན་ན་ཡང་ང་ཚོ་ཅིག་གི་སེམས་ནང་ལ་ཅིག་གི་བདེན་འཛིན་ཟེར་ཡག་གོ་ཏོག་ཙམ་འདར་ཁྲིག་ཁྲིག་བྱེད་དགོས་ཡ་ཅིག་གི་ཆགས་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་འོ་ད། བཅོམ་ལྡན་འདས་དེའི་མཐའ་འཁོར་ལ་ཡ་ཨེ་ནི། འཕགས་བོད་ཀྱི་ཨེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་སྐྱེས་དུ་ཡོད་དགོངས་པ་ཞིག་བྱས། ད་དེ་ནས་ད་གིན་ཞུས་པ་རེད་ལ། ཁ་སང་ཁ་ཉིན་ཞུས་པ་ནང་བཞིན་རེད། ད་གང་ལྟར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཅིག་བདེ་སྡུག་ཟེར་ཡ་དེ་ཡི་དེ་ཚང་མ་ཚུགས་ས་དེ་སེམས་ཀྱི་ད་སེམས་ལ་ཐུག་གི་འདུག་ག་ད་དེ་འདྲ་ཡིན་དུས་སེམས་ཨ་ད་བར་དུ་ཅིག་རང་གཅེས་འཛིན་གྱི་གཞན་དབང་ལ་འགྲོ་བསྡད་ཀྱི་འདུག་བདེན་འཛིན་གྱི་གཞན་དབང་ལ་འགྲོ་བསྡད་ཀྱི་འདུག་ད་དེ་གཉིས་ཕར་ཤུགས་ཆུང་བཏང་ནས་ཨེ་ནི་གཞན་གཅེས་འཛིན་དང་ཨེ་ནི་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་ཡིན་བསམ་པ་ད་དེའི་བསམ་བློ་ཡར་འཁོར་བྱས་བྱས་འདུག་བྱས་ནས་ཨེ་ནི། ན། སྐབས་འདིར་ཨེ་ནི་སྟོན་པ་སྲས་དང་བཅས་པ་མདུན་ལ་ཡང་ཡོད་བསྡད་པ་དེ་དེ་ད་ང་ཚོའི་སྐྱབས་དེ་ཡི་དེ་རེད། དངོས་གནས་དྲང་གནས་ཀྱི་དཔེ་ང་ཚོའི་ལམ་སྟོན་གནང་མཁན་དེ་ཡི་དེ་རེད། ང་ཚོའི་དགེ་རྒན་དེ་ཡི་དེ་རེད། དེ་འདྲ་ཡིན་དུས་ད་དེ་དག་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་སྐྱབས་གནས་བཅོལ་ནས། ང་རང་ཡང་ཁྱེད་རང་ཚོ་ནང་བཞིན་ཅིག་གིས་ད་ལམ་ལ་བསླབ་བྱས། ཨེ་ནི་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་རྟོགས་པ་ཁྱེད་རང་ཚོའི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་ཅིག་གིས་སྐྱེ་ཐུབ་པ་ཅིག་ཡོང་བ་ཤོག་བསམ་པ་བྱས་བྱས། ད་ཡན་ལག་བདུན་པ་རྒྱས་པ་དེ་ཡོང་མ་རེད། ད་ཕྱག་འཚལ་བ། མཆོད་པ་ཕུལ་བ། ཨེ་ནི་བཤགས་པ། ཨེ་ནི་རྗེས་སུ་ཡི་རང་བ། ཆོས་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། རང་གཞན་དགེ་བ་ལ་རྗེས་སུ་ཡི་རང་བ། རྗེས་སུ་ཡི་རང་། ཨེ་ནི་ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། བསྔོ་བ། འོ་དེ་བདུན་པོ་དེ་ཡན་ལག་བདུན་ཟེར་རེད། ཤེས་སོང་ཨ། ཨེ་འདི་ད་ཚིག་གི་ལོག་ག་མི་འདུག་ད་འདུག་བསམ་དང་རྒྱལ་བ་སྲས་དང་བཅས་པ་དེ་དེ་ལ་ཡ་པའི་ལུས་ངག་ཡིད་གསུམ་པའི་གུས་པའི་སྒོ་ནས་ད་ཕྱག་འཚལ་གྱི་ཡོད་བསམ་པ་བྱས། ཨེ་ནི་རང་གི་ཨེ་ནི་པའི་ལུས་ཀྱི་སྒོ་ནས་བསགས་པ། ངག་གི་སྒོ་ནས་བསགས་པ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བའི་རྩ་བ་ག་རེ་ཡོད་པ་དེ་ཡིན་ཏེ་ཨེ་ནི་པའི་སྒྲུབ་པའི་མཆོད་པ་བྱས་ནས་ཨེ་ནི་མཆོད་པ་འབུལ་གྱི་ཡོད་བསམ་པ་བྱས། ཤེས་སོང་ཨ། སོ་སོས་དངོས་གནས་སྒྲུབ་པའི་མཆོད་པ་བྱས་ནས་ཕུལ་ཡག་བྱུང་ན་དངོས་གནས་དྲང་གནས་ཀྱི་མཆོད་འབུལ་རེད། རེད་མ་གཏོགས་སོ་སོའི་སེམས་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་འཁོར་འདུག་ཟེར་དང་ཨེ་ནི་ཕར་ཚུར་ཅིག་མཆོད་འབུལ་བྱེད་ཀྱི་ཡོད་ཟེར་ལབ་ནས་ཞེ་དྲག་ངོ་མཚར་ཆེ་ཡག་ཡོད་མ་རེད། ཤེས་སོང་ཨ། དེའི་རྒྱལ་བ་དགྱེས་པ་ཡོང་ཡག་ཁག་པོ་རེད། ད་སོ་སོས་དངོས་གནས་དྲང་གནས་ཀྱི་དགེ་བ་ཡག་པོ་ཞིག་བསྒྲུབས་ནས་ ད་ལུས་ཀྱི་སྒོ་ནས་དགེ་བ་སྒྲུབ་ཡ། ངག་གི་སྒོ་ནས་དགེ་བ་སྒྲུབ་ཡ། ཡིད་ཀྱི་སྒོ་ནས་དགེ་བ་སྒྲུབ་ནས་ད་དེ་སྒྲུབ་པའི་མཆོད་པ་བྱས་ནས་མཆོད་པ་ཕུལ་གྱི་ཡིན་ན་མཆོད་པ་རབ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་ཡ་ད་དེ་ལ་ཨ་ནི། དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་ཉོན་མོངས་དང་དུ་བླངས་བསྡད་ཀྱི། རང་གཅེས་འཛིན་དང་དུ་བླངས་བསྡད་ཀྱི་འདུག་འོ་ད་འདོད་པ་བདེ་བ་རེད་དེ། འདོད་པའི་བདེ་སྐྱིད་དེ་བདེ་སྐྱིད་ཀྱི་པའི་རྩ་བ་གཞན་གཅེས་འཛིན་རེད་ཤག་ད་དེ་ང་ཚོ་ཨ་ད་བར་དུ་ཧ་ལམ་ཅིག་དོ་སྣང་ཁོ་རང་ཞེ་དྲག་མ་བྱས་པ་ཞིག་བསྡད་ཡོད་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ངས་ཨ་ད་བར་དུ་དངོས་གནས་ཅིག་འདོད་པ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་དེ། ཡིན་ནའི་པའི་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་དང་དུ་བླངས། བདེ་བའི་རྒྱུ་ལ་དོ་སྣང་མ་བྱས་པ་བྱས་ནས་ཡོད་བསྡད་པ་དེ་ད་ངས་ནོར་འཁྲུལ་བྱུང་ཤག་བསམ་པའི་བཤགས་པ་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་། ད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་འདི་ཡིས་འདི་གིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབས་ནས་ཨ་ནི་ས་ལམ་བགྲོད་བྱས་མཐར་མངོན་པར་རྫོགས་པར་སངས་རྒྱས་ཟིན་པའམ་རྒྱས་བཞིན་པ་དེ་འདྲ་ཕྱིན་པ་ཡིན་དུས་ནི་དེ་དག་གི་སྤྱོད་པ་ལ་རྗེས་སུ་ཡི་རང་བ་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཀུན་གཞི་ཟེར་ཙ་ནས་ད། རྒྱལ་བ་སྲས་དང་བཅས་པ་མདུན་དུ་བཞུགས་པ་འདི་ཡིས་འདི་གིས་སེམས་ཅན་གྱི་དོན་དགོངས་ཡ་མ་གཏོགས་ཡོད་མ་རེད། ད་སེམས་ཅན་ལ་བླང་དོར་གྱི་གནས་སྟོན་ནས་ཁ་ས་ཟེར་ཡག་གི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ནས་ཁ་ས་ཁེ་ཉིན་བཤད་ཡག་གི་བྱུང་བ། ད་དེ་འདྲ་ཡིན་དུས་ཙ་ནས་ཆོས་འཁོར་བསྐོར་རོགས་གནང་། ད་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་ནི། བཀའ་འགྱུར་བསྟན་འགྱུར་ཡོད་བསྡད་པ་དེ་ཡིན་དེ་མ་བསྡད་པ་བྱས། ཨ་ནི་ཆོས་འཁོར་བསྐོར་རོགས་གནང་ཞུས་པ་ཡིན་ན། ཨ་ནི། དཔེར་ན་ཀླུ་སྒྲུབ་ཀྱི་བཟོ་འདྲ་ཞིག་དཔེར་ན་དཔལ་ལྡན་ཆོས་གྲགས་ཀྱི་བཟོ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་ངས་ཆོས་འཁོར་བསྐོར་ཚར་ཡིན། དཔེ་ཆ་མང་པོ་བྲིས་ཡོད། དེ་ལྟ་གི་མི་འདུག་ག་ཟེར་གསུངས་ན་ཨ་ནི་ག་ཚོད་ག་མཁས་པའི་དབང་པོ་འདི་ཡིས་འདི་གིས་ལེགས་བཤད་བརྩམས་ནས་ཆོས་འཁོར་བསྐོར་རོགས་ལ། འདི་ཕར་བཞག་ཨ་ནི་ཆོས་འཁོར་བསྐོར་རོགས་ཞུས་ན་འདི་ང་ཡ་མཚན་པོ་ཞིག་མཐོང་གི་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ད་གང་ལྟར་མི་རྒྱལ་བ་སྲས་དང་བཅས་པ་འདི་ཡིས་འདི་གིས་རྨད་དུ་བྱུང་བའི་ལེགས་བཤད་མཛད་ནས་ཡོད་བསྡད་པ་འདི་ཡིས་འདི་ང་རའི་བློས་ལྕོགས་ཚོད་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱེད་ཀྱི་ཡིན་བསམ་པ་བྱས་ཤེས་སོང་ང་། ཆོས་འཁོར་བསྐོར་དགོས་པ་འདུག་ཟིན་ད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨེ་ནི། གང་ལྟར་ཨེ་ནི། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་སྐུ་དངོས་དེ་ད་ཨ་ད་སྐུ་ལུས་སྦྱིན་པ་དེ་ད་ཡོད་མ་རེད། ཡིན་ནའི་དེ་དེ་གསུང་དེ་ཨ་ད་གསོལ་བ་ཞིག་བསྡད་དེ་ཡོད་རེད། རེད་དང་། ས་ཨེ་ནི་གང་ལྟར་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དེ་ཡིས་དེ་གི་ཐུགས་རྗེ་བྱིན་རླབས་དུས་ནམ་མཁའ་ཇི་སྲིད་བར་ལ་ཡོད་བསྡད་པ་ཞིག་རེད་པ། དེ་འདྲ་བསམ་བཏང་ན་ཡག་པོ་མེད་འགྲོ། བྱས་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨེ་ནི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཀུན་གཞི་གསོལ་བ་ཡིས། ཨེ་ནི་ད་རེད་ད། ཨེ་ནི་ངས་ཨེ་ནི་དགེ་བ་བསགས་བཞག་པ་དེ་ཡིས་ཚང་མ་ལོ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་གནས་སྐབས་ཀྱི་བདེ་བ་དང་ཕུགས་ཀྱི་བདེ་བ་ཡོང་ཡག་གི་རྒྱུར་འགྱུར་བར་ཤོག་བསམ་པ་ཅིག་གི་བསྔོ་བ་བྱས། འོ་ད་དེ་ལྟ་བུའི་ཡན་ལག་བདུན་པ་སྔོན་ལ་བཏང་ནས་ད་ཁྱེད་རང་ཚོ་ཙོག་ཙོག་ཅིག་བཞུགས་ཨ། ཙོག་ཙོག་བྱས། རིན་པོ་ཆེ་ད་ག་བཞུགས། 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 དེ་ཡང་འདི་དཔེ་ཆ་དེ་ཡོད་མ་རེད་པས། ཡོད་རེད་པ། ག་སངས་རྒྱས་ཆོས་ཚོགས་མ་རེད། སྐུ་ཚབ་ག་འགྲོ་རྣམས་དྲན་འདོད་འོ་དེ་རེད་པས། འགྲོ་རྣམས་དྲན་འདོད་བསམ་པ་ཡིས་དེ་རེད་པས། འོ་ཆེན་ད་འགྲིག་ད་དེ་ཡིན་ད། ད་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ། ཨེ་ནི་པའི་མངོན་སུམ་ལ་ཡོད་བསམ་པ་བྱས། ད་ང་དེ། རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ང་། འོ་ད་ངས་མར་མགྲོན་གཉེར་བཟོ་འདྲ་བྱས། ད་གང་ལྟར། སྐྱབས་གནས་བསླུ་བ་མེད་པ་དེ་ཡིས་དེ་ཡང་བློ་ལ་ཤར་བའི་ཐོག་ནས་ཨེ་ནི་ངས་ཁྱེད་རང་ཚོའི་མདུན་ལ་ཡ་ད། མིའི་རྣམ་དཔྱོད་འདི་འདྲ་ཅིག་ཡོད་བསྡད་པ་འདི། ད་ཁྱེད་རང་ཚོའི་རྣམ་པར་ཐར་པ་ལ་རྗེས་སུ་བསླབས་ཏེ་མདོར་ན། སེམས་བསྐྱེད་ཡ་ཁྱེད་རང་ཚོའི་བྱང་ཆུབ་ཏུ་སེམས་བསྐྱེད་པ་ནང་བཞིན་ཅིག་གིས་ང་རང་གིས་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་གིས་འདུག་བསམ་གཏོང་ཤོག་ཨ། རྒྱུ་མཚན་འདི་འགྲོ་རྣམས་དྲན་འདོད་བསམ་པ་ཡིས། སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་པ་སྒྲུབ་ཡག་གི་དོན་དག་ལ་ངས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་སྒྲུབ་ཀྱི་ཡིན་ཟེར་ཅིག་འདུག་ཟིན་པ་རེད། ད་བྱས་ན། འདི་ཡི་རྗེས་ཟློས་མཛད་པར་ཞུ། འགྲོ་རྣམས་དྲན་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འོ་ད་ལན་གསུམ་པ། ཨེ་ནི་གང་ལྟར་ད་སེམས་ཀྱི་དམ་བཅའ་བཞག་ནས། ད་ངས་དུས་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་ཅིག་གི་ལམ་ཡོངས་རྫོགས་ཅིག་ཕ་གིར་ད་ཅིག་བློ་ལ་ཡ། ཅིག་ཕ་གིར་ད་རོབ་ཅིག་ཕ་གིར་ཤར་ནས་ཡོད་བསྡད་པ་ད་དེ་ཨེ་ནི་ལག་ཏུ་བླངས་ནས། མདུན་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་དང་པོ་ཐུགས་བསྐྱེད་པ་ནང་བཞིན་ཅིག་ང་རང་གི་སེམས་ད་རེས་སྐྱེ་གི་ཡིན་བསམ་པ་བྱས། སེམས་བསྐྱེད་ནས་ཨེ་ནི་མདུན་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་སྤྱོད་པ་མཐའ་དག་ལ་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་སྤྱོད་པ་ལ་བསླབ་བསམ་པ་ཅིག། མདོར་བསྡུ་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་ནམ་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་གཙོ་བོ་སྨོན་ལམ་འདི་རྒྱག་ཡ་ད། ཚེ་གཅིག་གི་སྐད་ཆ་མ་རེད། བསྐལ་པ་གཅིག་གི་སྐད་ཆ་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་བྱེད་ཡ་ཞིག་མ་གཏོགས་གཞན་ང་ལ་ཡ་བྱེད་ཡ་ག་གེ་མེད་བསམ་པ་གཅིག་གི་བློ་ཐག་བཅད་ནས་སེམས་བསྐྱེད་ཤོག་ཨ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོ་ཡ། ད་མ་བཞུགས་ཤིག། ད་གྲུབ་སོང་ཡ། ད་སྤྱོད་འཇུག་ནས་གསུང་ཡ་འདི་རེད། དེང་དུས་བདག་ཚེ་འབྲས་བུ་ཡིན། མི་ཡི་སྲིད་པར་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་ཙང་ནས། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཞི་གཤེགས་ལྟ་སྟེ། བྱང་ཆུབ་སེམས་འདི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དང་། ཅི་འཇིགས་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ད་འདི་གཞུག་གུ་དེ། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། བདག་ནི་བདེ་བའི་མཆོག་ཏུ་ཉེ་བ་འདི། སེམས་ཅན་དོན་ཆེན་ཚིམ་པར་བྱེད་པ་ཡིན། འོ་ཡ། བདག་གིས་དེ་རིང་སྐྱོབ་པ་དོན། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དུ། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་འདུག་སེ་རེད། ད་ཁྱེད་རང་ཚོ་ཁ་སང་བསྡད་ཡོང་དུས་ཙང་ནས་ཨེ་ནི་ཅིག་དེ་བ་ཅིག་ལ་གནོད་པ་མེད་འགྲོ་ཟེར་མཁན་བཟོ་འདྲ། ཅིག་དེ་བ་བར་ཆད་གཏོང་མཁན་རེ་མེད་འགྲོ་བསམ་པ་འདྲ་གི་རྣམ་རྟོག་ཡོད་ན་ཡང་། ད་ཉི་མ་དེ་རིང་ནས་བཟུང་ཅིག་གི་དེ་འདྲས་ཀྱི་ཅིག་གི་བར་ཆད་བྱེད་མཁན་གནོད་པ་གཏོང་མཁན་འདི་ཡི་དེ་བའི་སྙིང་རྗེ་བའི་ཡུལ་ལ་བལྟས་ནས། བའི་གཉེན་དུ་བལྟས་ནས། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་བྱས་ནས་གཉེན་དུ་བལྟ་ཡ་ཅིག་ཡིན་ད། ཤེས་སོང་ང་། འདུག་ཟེར་ན་ཁོ་གནོད་པ་ཟློག་ཡ་དེ་ཡག་ཤོས་འདི་རེད་ཤག། ཤེས་སོང་ང་། གཞན་སོ་སོ་རང་གཅེས་འཛིན་གྱི་བསམ་བློས་ང་ལ་གནོད་ཀྱི་རེད་བསམ་ནས་དེ་འདྲ་ཅིག་ཐོག་ནས་ལྷ་དྲག་པོ་ཅིག་གི་སྔགས་བགྲང་ཅིག་བྱས་བཞག་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོང་གི་ཡོད་མེད་མི་ཤེས་ད། དེ་ལས་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ཨེ་ནི་གནོད་པ་བྱེད་མཁན་དེ་ཡིས་དེ་རང་གཅེས་འཛིན་གྱི་གཞན་དབང་ལ་ཕྱིན། ཨེ་ནི་བདེན་འཛིན་གྱི་གཞན་དབང་ལ་ཕྱིན་ནས་གནོད་ཡོང་གི་ཡོད་རེད་པ། སྙིང་རྗེ་བའི་ཡུལ་རེད་པ། སྙིང་རྗེ་འདུག་དེ་ཡིས་དེ། བྱས་ཙང་ཀ་དེ་འདྲ་ཡིན་དུས་དེ་འདྲ་གི་གནོད་བྱེད་ཚོ་ལ་ཡ་དམིགས་ནས་སྙིང་རྗེ་སྒོམ་ཡ་རེད་མ་གཏོགས། གནོད་བྱེད་ཀྱིས་ང་ལ་གནོད་ཀྱི་རེད་བསམ་པའི་འཇིགས་སྣང་དང་དངངས་སྐྲག་བྱེད་དགོས་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། འདུག་སེ་ཡིན་ད། ད་ཅང་དེ་ཡིན་ནི་སེམས་བསྐྱེད་གྲུབ་པ་བྱས། ད་དེའི་གཞུག་གུ་དེ་དེ་རིང་ཨེ་ནི་ངས་ཐུབ་པའི་མཚན་སྔགས་ཀྱང་བྱ་འདོད་བྱེད། ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། ད་དེ་ནས་བཅོམ་ལྡན་འདས་འཁོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ཡོད་རེད་པ། ད་དེའི་ནང་གི་འཕགས་པ་སྤྱན་རས་གཟིགས་དེ་ཨེ་ནི་གཙོ་བོ་བ་གསལ་བཏབ། དེ་སྙིང་རྗེའི་ལྷ་རེད། ཨེ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་དེ་ཉེ་བའི་སྲས་ཆེན་བརྒྱད་ནང་ལ་མགོན་པོ་འཇམ་དཔལ་དབྱངས་ཡོད་རེད། ཤེས་རབ་ཀྱི་ལྷ་རེད། དངོས་གནས་དྲང་གནས་ཀྱི་ཨེ་ནི་འཇམ་དཔལ་དབྱངས་ལ་བརྟེན་ནས་ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་དེ་འདྲའི་གི་ཁྱད་པར་ཤར་ཡོད་རེད། དེ་འདྲ་ཡིན་དུས་ འཇམ་དབྱངས་ཀྱི་གཟུངས་སྔགས་དེ་བྱིན་དུ་ཤི་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་བྱས། ད་དེ་ནས་གསང་བདག་ཕྱག་ན་རྡོ་རྗེ་གི་ཚབ་ལ་ཡ་སྒྲོལ་མ་བསམ་བློ་བཏང་ན། སྒྲོལ་མ་འདི་ཕྲིན་ལས་ཀྱི་ལྷ་རེད། ཁ་ས་ཁ་མི་བྱུང་བ་ནང་བཞིན་གསང་བ་འདུས་པའི་ལྷ་32ཀྱི་ནང་ལ་ཨེ་ནི་རླུང་ཁམས་རྣམ་དག་སྒྲོལ་མ་བྱས་ནས། གང་ལྟར་ད་ཕྲིན་ལས་ཟེར་གྱི་དེ་རླུང་ཁམས་དང་འབྲེལ་ནས་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྒྲོལ་མ་ཕྲིན་ལས་ཀྱི་ལྷ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒྲོལ་མའི་སྔགས་དེ་ཨེ་ནི་རྗེས་ཟློས་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འདི་སྒྲོལ་མའི་གཟུངས་སྔགས་བྱས། འོ་ད་ད་ག་ཡིན། ཨེ་ནི་ཁྱེད་རང་ཚོ་ཅིག་ཡང་ནད་ན་ཚ་ཡོད་མཁན་ཚོར་འདི་འདྲས་ལ་ཡང་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན། ཕྲན་བུ་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ཨེ་ནི། ཁྱེད་རང་ཚོ་རང་ཉིད་ཡིན་ནའི་རེད། ཁྱེད་རང་ཚོ་སྤུ་གུ་ཚོ་ཨ་ར་པ་ཙ་ཡག་པོ་བགྲང་ལ་བཅུག་ད། ཨ་ར་པ་ཙ་དེ་གི་རིག་པ་ཡག་རུ་འགྲོ་ཡག་ལ་ཕན་ཐོགས་ཆགས་ཡོད་རེད། ཨེ་ནི་དེ་ནས་མ་ཎི་སེམས་རྒྱུད་འདུལ་ཡག་ལ་ཡ། སེམས་ཏོག་ཙམ་ལྷོད་ལྷོད་བྱེད་ཡག་ཅིག་ཁོང་ཁྲོ་འདྲ་ཡག་ཟས་པའི་ཁ་ཐུག་ལ་མ་ཎི་བགྲོངས་ད་ཏོག་ཙམ་སེམས་ལྷོད་རུ་འགྲོ་གི་རེད། ཤེས་སོང་ཨ། འདུག་སེ་བྱས། འོ་ད་དེ་ཡིན་རྗེས་ཀྱི་དེ་རིང་གི་ནི། ཐེངས་འདིའི་ཆོས་འབྲེལ་མཐའ་དག་ད་ལེགས་པར་ཟིན་ནས། ཨེ་ད་ཡིན། So, now this time, teaching completed. So I am looking forward to next year. Thank you. འཇམ་དཔལ་དཔའ་བོས་ཇི་ལྟར་ཟབ་མོ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་དང་མཆོག་ཏུ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་ཆོག་ཚོ་བ་དུས་ཆེན་དེ་པར་གྱི་སྐོར། Thank you. ཆོག་ཚོ་བ་ཐེངས་ཤིག་ད་པར་ད་ག་རྒྱབ་འགྲིག་གོ་རོ། ད། Your Holy. Hello. ཨ་ནི་ང་ཚོ་མ་ཎི་ས་དེ་གས་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། Your Holiness. ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ རྒྱག་རེད་པ། ག་རེ། ག་རེ། ཨ་ལས། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། Now picture, picture. Oh, they are coming. Your Holiness, these three days teaching, all of us has been very fortunate to receive the Buddha Dharma teaching from you. We realize the great benefits of Buddha Dharma and ending suffering and attaining happiness, which leads to world peace. And today, all the participants of Asia teaching here Thank you. would offer our body, speech, and mind to request Your Holiness to please stay with us always and stay healthy. Thank you. Thank you. Thank you.